འདྲ་བ་གཉིས་ཙམ་འདྲ་བ་གསུམ་ཙམ་འདྲ་བ་དེ་འདྲ་མ་ཚང་ན་ཆད་ན་མེད་ཟེར། ད་ཁྱོན་ནས་མ་ཚང་ན་ལྟུང་མེད་རོ། 12་སྔ་མ་ལས་ཀྱང་ན་མེད་དེ། ད་རྒྱུ་མཚན་ག་རེ་དགོས་ཟེར་ན་དོན་དང་འདོད་ཤེས་འཁྲུལ་པ་མེད་པའི་ཕྱིར་རོ། ཨ་རེ། ཁོ་གཉིས་བསམ་དོན་འཁྲུལ་ཡོད་མ་རེད་ཟེར་བ། བསམ་ཡག་ག་རེ་བསམ་སོང་། གཞན་གྱི་ཡིན་བསམ་སོང་། ཡོ་བྱད་དེ་རང་གི་རེད་བསམ། ཨོ་དེ་ཡིན་ཙང་ཁྱེད་ཚོ་བསམ་དོན་འཁྲུལ་མེད་ཡིན་ཙང་དེ་ཁོ་དེ་འདྲའི་དངོས་གཞི་མི་སྐྱེ་བའི་རྒྱུ་མཚན་དེ་རེད། དོན་དང་འདོད་ཤེས་འཁྲུལ་པ་མེད་ཕྱིར་རོ། རེད་སོང་། དོན་དེ་རང་ཡིན་པ་ཤེས། འདུ་ཤེས་དེ་གཞན་གྱི་འདུ་ཤེས་པ་ཡིན་ཙང་བསམ་དོན་འཁྲུལ་ཡོད་མ་རེད་ཟེར་བ། བསམ་དོན་མ་འཁྲུལ་ན་ལྟུང་བ་དངོས་གཞི་སྐྱེ་གི་ཡོད་རེད། བསམ་དོན་མ་འཁྲུལ་ན་ལྟུང་བ་དངོས་གཞི་སྐྱེ་གི་ཅི་བཤད་ཡོད་རེད། ག་རེ་བཞག་ཡོད། མི་བདེན་པ་ལ་ཉན་པ་པོ་ཡང་ངོ་ཟེར་མཁན་དེ་ཅིག་བསྟན་རེད་དེ་ཁ་ཤས། དེར་མི་གཞན་དག་ཅིག་ལ་རྫུན་ལབ་དགོས་བསམ་ཚེ་གཞན་དག་ཅིག་ལབ་ཤེ་ན། ཨོ་དེ་རྫུན་དེ་ལྟུང་བ་སྐྱེ་ཟེར་བ། ཡང་མི་གཞན་དག་ཅིག་བུད་མེད་གཞན་དག་ཅིག་ལ་མི་གཙང་བ་སྤྱོད་དགོས་བསམ་ཚེ་ནོར་ནས་བུད་མེད་གཞན་དག་ཅིག་ལ་མི་གཙང་བ་སྤྱོད་སོང་ན་ཡང་ཁོ་བསམ་དོན་འཁྲུལ་ཡོད་མ་རེད་དེ་དངོས་གཞི་སྐྱེ་གི་རེད་ཟེར་བ། ད་དེ་འདྲའི་དམིགས་བསལ་ཁ་ཤས་ཡོད་རེད་མ་གཏོགས་གཞན་ཁོ་དེ་ཁོ་རང་གི་བསམ་དོན་འཁྲུལ་དགོས་དགོས་རེད་བ། ད་གཞན་ལ་རང་གིས་འཁྲུལ་ན་ག་རེ་སྐྱེ་ཟེར་ན། གཞན་ལ་རང་གིས་འཁྲུལ་ན་བདག་འགྲེལ་གྱི་ལྟུང་བ་18་དགོས་ལ་ན་མེད་དོ། དེ་འདུམ་དེ་ཤེར་འདུག་འོ་ད་གསལ་བ་ཞུ་དང་དེ་འདྲའི་རེད་སོང་ཨ། ད་ཤན་དེ་ལ་བཞག་ཤན་ཟེར་ཡ་འདྲ་པོ་སྤང་ཤན་ཟེར་ཡ་འདྲ་པོ་དེ་འདྲ་སྦྱོར་བ། འོ་ད་དེ་འདྲ་ཤན་དེ་གོལ་ས་གི་གཞི་དེ་ག་རེ་ག་རེ་རེད་ཟེར། ད་དེ་བཞག་དགོས་ཡ་རེད་འདི་མ་རེད་བ། ཤན་གྱི་ཤན་ཞུགས་ས་གི་གཞི་དེ་ལ་ག་རེ་བརྗོད་རེད་ཟེར་ན། བཞག་གི་ཤན་གཞི་ཆང་འཇོག་མེའི་ཆོས་གོས་ཟླ་ཕྱེད་མ་བསླབ་ལྔ་དང་། ལྔ་དང་། བཞག་ཤན་གྱི་གཞི་དེ་ལྔ་དང་། ཆང་དེ་གཉིས་ཀ་བཞག་དགོས་ཡོད་ར། ཆང་ནི་འཇོག་ཟེར་ཏེ། འཇོག་དེ་ཟླ་འཇོག་ཡིན་གྱི་རེད་མ་གཏོགས་གསོག་འཇོག་ཁོ་ཚོ་ལོགས་སུ་བཞག་དགོས་རེད། གསོག་འཇོག་བྱས་དེ་ནས། ཨོ་ལགས་སོ། མ་ཡི་ཆོས་གོས་ཟླ་ཕྱེད་བྱིན་གྱིས་མ་བརླབས་པ་བྱེད་རོགས་དེ་བྱེད། འཇོག་གཉིས་ཀ་བཞག་ཡིན་ཟེར་རོ། ཨ་རེ་ཆང་གཉིས་འཇོག་གཉིས་བྱས་ནས་མ་ཡི་ཆོས་གོས་ཟླ་ཕྱེད་བྱིན་གྱིས་མ་བརླབས་པ་བྱས། དེ་ལྔ་པོ་དེ། བཞག་ཤན་གྱི་གཞི་ཡིན་ས་རེད། བཞག་ཤན་གྱི་ཀ་ད་ཤན་གྱི་གོལ་ས་དེ། ཤན་གོལ་ས་ག་རེ་གོ་ཆོག་གི་ས། ཤན་གོལ་ས་ག་རེ་གོ། འོ་རེད་ཅིག་ཅིག་ཐད་ཅིག་བཟུང་བར་མ་ནས་ཨ་ནི། ད་ནི་ཚེས་པ་1་ལ་ཆོས་གོས་གཅིག་རྙེད་པ་བྱས། ཚེས་པ་1་ལ་ཆོས་གོས་གཅིག་རྙེད་པ་བྱས། ད་ཚེས་པ་2་འདྲ་བ་གསུམ་འདྲ་བ་ག་ཚོད་དུ་བ་ཅིག་ལ་ཆོས་གོས་གཅིག་རྙེད་པ་བྱས། ད་དེ་འདྲ་ཞིག་བཞག་ནས། ཚེས་པ་11་སྐྱ་རེངས་ཤར་སོང་ན་བྱིན་གྱིས་མ་བརླབས་ཤིང་11་སྐྱ་རེངས་ཤར་སོང་ན་ག་རེ་འགྲོ། མེད་མེད་ཤན་སུ་ལ་གོལ་ཤན་གོལ་ས་དེ། ཨོ་ད་མཇུག་མ་གཉིས་ཡ་སྦྱོར་བ་ཕྱིས་རྙེད་པ་སྦྱོར་བ་ཤན་གོལ་ས་དེ་ཕྱིས་རྙེད་པ་དེ་ཤན་འདིང་མཁན་སུ་རེད་ཟེར་ན། ཨོ་ཁོས་སྔ་རྙེད་སྦྱོར་བ། ཨོ་སྔ་རྙེད་དེ་གི་ཕྱིས་རྙེད་དེ་ལ་ཁོ་ཤན་འདིང་བར་བ་ད། ཤན་གོལ་བཅུག་མཁན་དེ་རུ་གོལ་ས་དེ་མཇུག་མ་དེ་རུ་བ། དངོས་གནས་བྱས་ན་ཁོ་རང་མཇུག་མ་དེ་དངོས་གནས་བྱས་ན་ཁོ་རང་ཞག་པོ་10་ལོངས་ཡོད་མ་རེད་བ། ཡོད་མ་རེད་དེ་10་པོའི་སྟབས་ཀྱིས་ལོངས་པ་བྱས་པ་ཡིན་ཟེར་བ། ཨོ་ད་དེ་འདྲ་གི་ཤན་གོལ་ས་གི་གཞི་དེ་ཟེར་དགོས་རེད། ཞག་པོ་10་ཡིན་ན་འདྲ། ཟླ་བ་ཕྱེད་ཀ་ཡིན་ན་འདྲ། ཨོ་ནི་ཞག་པོ་6་འདྲ་བ་ཡིན་ན་ཁོ་གང་ལྟར་ཁོ་གོལ་ས་ཅིག་གཞི་ཅིག་ཡོད་རེད་བ། ཨོ་དེ་ལ་ད་འདི་བཞག་ཟིན་ཏོ། ཆང་འཇོག་ཆང་གཉིས་འཇོག་གཉིས་བྱས་ནི། མའི་ཆོས་གོས་ཟླ་ཕྱེད་མ་བསླབ་ལྔ་དང་ཟེར་བྱས། ད་སྤང་ཤན་ཟེར་གྱི་ཅང་འདུག་གི་ས། སྤང་ཤན་ཟེར་གི་ས་ག་འདྲ་གོ་གི་འདུག་ཡ། ཁ་སང་མདོ་འདི་མདོ་རྩ་བའི་ནང་ག་རེ་ཟེར་སོང་། ལྟུང་བ་དེ་ཡོད་ན་ཡོ་བྱད་ཙམ་བདག་གིར་བྱ་བ་ལ་སྤང་བ་ཉིད་དོ་ཟེར་བྱ་འདུག་འོ་དེ་གི་ཁ་སང་ག་རེ་བསྟན་སོང་གོ། ཤན་འབྲེལ་གྱི་ལྟུང་བ་ཅིག་བསྟན་སོང་། དེ་ག་འདྲས་བསྟན་སོང་། འོ་ཆོས་གོས་འདྲ་པོ་ཅིག་གི་འབྲལ་ལྟུང་ཕོག་ནས་ལྟུང་བ་དེ་མ་བཤགས་པ་བྱས། བཅུག་པ་དེ་སྤང་འབྲལ་བཏང་མེད་ན་དེ་ནས་བཟུང་དེའི་ཕྱིས་རྙེད་ཀྱི་ཡོ་བྱད་གང་ག་ནི་སྤང་དགོས་པ་རེད་པ་རེད་ཟེར་སོང་། རེད་བ། དེ་ཕྱིས་རྙེད་ཡ་དེ་ཚོ་ཁོ་རང་གི་རང་སྡུག་གཏོང་འགྲོ་འདི་འདྲ་སྐྱེ་ཡོད་མ་རེད། ཡིན་ན་ཡང་སྤང་འབྲལ་བཏང་དགོས་ཟེར་སོང་། ཨོ་ད་སྤང་ཤན་གྱི་གཞི་དེ་ག་རེ་བཞག་ཟེར་ན་འདུག་སྤང་ཤན་ཞེས་ཁྱད་པར་ཅན་མིན་སྤང་ལྟུང་གསོག་འཇོག་ གང་ཟག་ཁྱད་པར་ཅན་གྱི་སྤང་ལྟུང་མ་གཏོགས་པའི་སྤང་ལྟུང་30་གང་ག་དེ་སྤང་ཤན་གྱི་གཞི་ཡིན། གང་ཟག་སྤྱིར་བཏང་ནས་ད་དགེ་སློང་དེ་ལ་ད་གང་ཟག་ཁྱད་པར་ཅན་ཟེར་ཅིག་བཞག་འདུག་བ། འོ་གང་ཟག་ཁྱད་པར་ཅན་གྱི་ད་སྤང་ལྟུང་30་གང་རུང་ཡིན་ན་སྤང་འབྲས་ཁྱོན་བཏང་མ་དགོས་གི་དེ་རེད་དེ། ལྟུང་བྱེད་འབའ་ཞིག་པ་བཤགས་པ་ནང་བཞིན་གྱི་བཤགས་པ་འབའ་ཞིག་དག་འགྲོ་གི་དེ་རེད། དེ་མ་གཏོགས་པའི་ནི་སྤང་ལྟུང་30་གང་ག་དེ་ཡིན། འོ་སྤང་ཤན་གྱི་གཞི་ཡིན། གང་ཟག་ཁྱད་པར་ཅན་གྱི་དེ་གསལ་པོར་སོང་བ་མི་འདུག་སྟེ། འདུལ་བ་སྤྱི་ལ། དཔེར་ན་ཁ་སང་། ངོ་ཚ་ཤེས་པ་དང་ནི་འདུལ་བ་ཤེས་པ་དང་། མ་མོ་ཤེས་པ། འདུལ་བ་འཛིན་པ་དང་མ་མོ་འཛིན་པ་དང་། ཨ་ནི་ལྟུང་བ་ཧ་གོ་བ་དང་ལྟུང་བ་ཤེས་པ་སྦྱོར་བ། འོ་དེ་འདྲའི་གི་གང་ཟག་དེ་ཕལ་ཆེར་གང་ཟག་ཁྱད་པར་ཅན་ཟེར་གྱི་འདུག་དེ་འདྲ་ཅིག་ངོས་བཟུང་འདུག་རོ། ང་ཚོ་གང་ཟག་ཁྱད་པར་ཅན་གྱི་སྤང་ལྟུང་ཞུགས་ན་སྤང་འབྲས་བཏང་མི་དགོས་ཟེར་བ། ཁོ་རང་བཤགས་པ་འབའ་ཞིག་བྱས་ན་དག་འགྲོ་གི་ཡོད་རེད། ད་དེ་ག་བ་རེད་ཟེར་གང་། ཁྱད་པར་ཅན་བཞག་བཞག་འདུག་ད་དེ་མེད་འགྲོ་སོང་ད། འདི་ཟིན་འདུག་ཨ། ཨ་ལི་འདི་ཟེར། སྤྱིར་བཏང་ང་ཚོ་སྤང་ལྟུང་ཟེར་གྱི་དེ་སྒྲ་བཤད་ག་རེ་ཟེར་ན། ལྟུང་བ་དེ། ག་ས། སྤང་ལྟུང་ཟེར་ག་ཟེར་ད། ལྟུང་བ་དེ་བཤགས་པ་ལ། རེད་བ། ལྟུང་བ་དེ་བཤགས་པ་ལ་གཞིའི་དངོས་པོ་སྤང་འབྲས་བཏང་དགོས་མཁན་དེ་ལ་སྤང་ལྟུང་། འབའ་ཞིག་པ་ཟེར་ཏེ། ལྟུང་བ་འབྱུང་ས་གི་གཞིའི་དངོས་པོ་དེ་སྤང་འབྲས་བཏང་མི་དགོས་པ་བཤགས་པ་འབའ་ཞིག་གིས་དག་པ་ཡིན་ཙང་འབའ་ཞིག་པ་ཟེར་ཏེ་བཞག་རེད་བ། འོ་དེ་བཞག་ཡིན་ཙང་དེ་བྱས་ཙང་དེ་གི་དམིགས་བསལ་འདྲ་པོ་དེ་འདི་ཕུལ་བ་རེད། སྤང་ལྟུང་ཡིན་གྱི་སྤང་འབྲས་བཏང་མི་དགོས་དེ་ག་རེ་བཞག་ཡོད་རེད་ཟེར་ན། དངོས་པོ་སྤང་མི་དགོས་པ་ཙམ་གྱིས་སྤང་ལྟུང་མ་ཡིན་པས་མ་ཁྱབ་པ་མེད་དེ། དངོས་པོ་སྤང་མི་དགོས་ན་སྤང་ཁྱབ་པ་མེད་དེ། གཞན་དུ་ན་རྙིང་པ་བཅིངས་ཏེ་གྲོལ་དུ་འཇུག་པའི་སྤང་ལྟུང་ཆོས་ཅན། དགེ་སློང་མ་གི་རྙིང་པ་བཅིངས་གྲོལ་གྱི་ལྟུང་བ་ཟེར་སྦྱོར་བ། ཨ་རེ། གཞན་དུ་རྙིང་པ་བཅིངས་ཏེ་གྲོལ་དུ་འཇུག་པའི་སྤང་ལྟུང་ཆོས་ཅན། སྤང་ལྟུང་མ་ཡིན་པར་ཐལ། དངོས་པོ་དེ་སྤང་མི་དགོས་པའི་ཕྱིར། དགེ་སློང་མ་རྙིང་པ་བཅིངས་གྲོལ་ལྟུང་བ་ཟེར་སྦྱོར་རེད། དགེ་སློང་མ་གི་དཔེར་ན་འདིར་ཟེར་ད། དགེ་སློང་མ་ཁོ་རང་ལག་པ་འདི་རེ་ཁུ་སིམ་འདི་རེ་བཅག་ཁུ་སིམ་ཆགས་སེམས་ཀྱི་ཀུན་ནས་ཨེ་ན་དགེ་སློང་འདྲ་གཅིག་ལས་ངའི་ལག་པ་མཛུབ་གུ་འདི་འདི་རེ་རེད་པ་ཁ་ཆད་ད། ཡིན་རྒྱུ་ཁོའི་ལག་པར་ཅིག་ཐུག་དགོས་དགོས་རོགས་ད། དགེ་སློང་མ་དེ་གི་ཆགས་སེམས་ཀུན་ནས་ནི་སུའི་མཛུབ་གུ་དེ་ཁུ་སིམ་སུ་བཅག་ནས་ངའི་ལག་མཛུབ་གུ་དེ་འདི་རེ་རེ་འདི་རེ་བ་ཁ་ཆད་ད། འདི་རེ་བ་ཟེར། དེ་ལ་རྙིང་པ་གྲོལ་བ་ཟེར། ཡང་འདི་རེ་བ་ཟེར་ཏེ་ངའི་མཛུབ་གུ་རེ་རེ་ཚུར་འདི་རེ་ཚུར་བསྐུམ་ད། འོ་དེ་འདྲ་ཟེར་ད་ག་དེ་ལ་རྙིང་པ་བཅིངས་གྲོལ་ཟེར་ཡོད་རེད། འོ་དེ་དགེ་སློང་མ་ལ་དེ་ད་ག་འདྲ་དེ་སྤང་ལྟུང་རེད་དེ། སྤང་ལྟུང་རེད་དེ་དེ་ཁོ་ལྟུང་བ་འབྱུང་ས་གཞི་དེ་དགེ་སློང་མ་ཡི་ལག་པ་དེ་རེད་སོང་ཨ། དགེ་སློང་མ་ཡི་ལག་པ་དེ་ད་སྤང་འབྲས་བཏང་ན་འགྲིག་གི་རེད་ཟེར་ན། དེ་འགྲིག་གི་མ་རེད་ད། དགེ་སློང་མ་ཁོ་རང་མཉམ་དུ་འགྲོ་ན་མ་གཏོགས་སྤང་འབྲས་བཏང་ཡོད་མ་རེད། འོ་སྤང་ལྟུང་ཡིན་ན་སྤང་འབྲས་བཏང་མི་དགོས་འོ་དེ་གཅིག་བཞག་རེད། ཧ་གོ་སོང་། འོ། གཞན་དུ་ན་རྙིང་པ་བཅིངས་ཏེ་གྲོལ་དུ་འཇུག་པའི་སྤང་ལྟུང་ཆོས་ཅན། སྤང་ལྟུང་མ་ཡིན་པར་ཐལ། དངོས་པོ་དེ་སྤང་མི་དགོས་ཞེས་གཅིག་བྱས། གཞན་ཡང་དངོས་པོ་སྤང་དགོས་པ་ཉིད་ཀྱིས་སྤང་ལྟུང་དུ་རྣམ་པར་འཇོག་ན། གལ་སྲིད་ངས་སྤང་ལྟུང་ལ་ཡིན་ན་མ་གཅིག་དངོས་པོ་སྤང་དགོས་ཀྱི་ཡོད་ན། གང་ཟག་ཁྱད་པར་ཅན་ལ་སྤང་ལྟུང་མེད་པར་ཐལ། དངོས་པོ་སྤང་མི་དགོས་པའི་ཕྱིར། ད་སྤང་མི་དགོས་པའི་ད་ག་རེ་ཟེར་ན། འདུལ་བ་ཀུན་བཏུས་ལས། འདུལ་བ་ཀུན་བཏུས་དེ་གལ་སྲིད་ག་རེ་འུ་ཅི་ན་འདུག་ཨ་ཡི་གེ་ཅི་ཅི་ཅི་ཐོགས་མེད་ཚེ་མདོའི་ཀུན་བཏུས་ཟེར་གྱི་མི་འདུག་ཡིག་མགོ་ལ་འདུལ་བ་གི་གཞུང་མ་ཅིག་དགོངས་འགྲེལ་གཞུང་རེ་ཅི་ན་ཐོན་སོང་། འདུལ་བ་འབུམ་སྡེ་སྤྱིའི་དགོངས་འགྲེལ་དུ་མ་རེད། སྟེང་འོག་འདུས་པའི་ནང་ཚན་ཐོགས་མེད་ཀྱི་འདུལ་བཏུས་མདོ་རྩ། ཁ་རུ་ཡང་འདུལ་བ་འབུམ་སྡེ་སྤྱིའི་དགོངས་འགྲེལ་དེ་ལ། སྤྱིའི་དགོངས་འགྲེལ་ཉེས་པའི་རྒྱལ་མཚན་འདུལ་བ་བྱེ་བྲག་བཤད། སྟེང་འོག་འདུས་པའི་ནང་ཚན་ཐོགས་མེད་ཀྱི། འདུལ་བཏུས་ཟེར་གྱི་འདུག་འོ་དེ་ཡིན་པའི་རོ། འདུལ་བཏུས་ཟེར་དེ་འདུལ་བ་ཀུན་བཏུས་ཡིན་མིན་འགྲོ། འོ་དེ་འདུལ་བ་ཀུན་བཏུས་ལས། ངོ་ཚ་དང་ལྡན་པ་དང་མདོ་སྡེ་འཛིན་པ་དང་འདུལ་བ་འཛིན་པ་དང་མ་མོ་འཛིན་པ་དང་བཤེས་པས་ནི་གཅིག་གི་མདུན་དུ་བཤགས་པས། སྤང་བའི་ལྟུང་བྱེད་ལས་ལྡང་སྟེ་དངོས་པོ་སྤོང་བ་དང་བྲལ་བར་བྱ་མི་དགོས་སོ། ཞེས་སྤང་མི་དགོས་ཀྱང་སྤང་བའི་ལྟུང་བྱེད་བཤད་དོ། ཨ་ཅེ་གང་ཟག་ཁྱད་པར་ཅན་ཟེར་མཁན་དེ་འདྲ་ཅིག་ལ་ཟེར་གྱི་ཡོད་ས་རེད། ཨ་རེ། དཔེར་ན་ངོ་ཚ་དང་ལྡན་པ་རེད་བ། ངོ་ཚ་ལྡན་པ་དེ་རང་རྒྱུ་མཚན་ཅི་ནི་རེད། གཞན་རྒྱུ་མཚན་ཅི་རེད། རང་ངོ་མ་རེད། རང་མ་རེད། རེད་བ། རང་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་འཛེམ་ཤེས་མཁན་དེ་ལ་ངོ་ཚ་ཤེས་པ་ཟེར་རོ། འོ་དེ་འདྲའི་ངོ་ཚ་ལྡན་པ། ཨ་ནི་མདོ་སྡེ་འཛིན་པ་ཟེར་དུས་མདོ་སྡེ་ཤེས་མཁན། མདོ་སྡེའི་དོན་ཤེས་མཁན། ཨ་ནི་འདུལ་བ་འཛིན་པ་ཟེར་འདུལ་བ་ཤེས་མཁན། ཨ་ནི་མ་མོ་འཛིན་པ་ཟེར་ལུང་མ་མོ་ཟེར་གྱི་ཡོད། ལུང་མ་མོ་ཟེར་གྱི་བ། འོ་དེ་འཛིན་མཁན། ཨ་ནི་བཤེས་པས་ཟེར་དུས་སོ་སོ་གི་ད་ལྟུང་བ་ཡིན་ལྟུང་བ་ཧ་བྱུང་བ་ཧ་གོ་མཁན། འོ་དེ་འདྲ་ཞིག་བྱུང་སོང་ན་ད་དེ་འདྲའི་གང་ཟག་དེ་ལ་གང་ཟག་ཁྱད་པར་ཅན་ཟེར་གྱི་ཡོད་ས་རེད། གང་ག་ཡིན་ཟེར་རོ། གང་ཡང་རུང་ཅིག་ཀྱང་ཡིན་ས་མ་རེད། འོ་ཅེ་དེ་འདྲ་ཞིག་གི་གང་ཟག་དེ་ལ་སྤང་ལྟུང་30་གང་རུང་བྱུང་སོང་ན་ད་ཡུལ་དངོས་པོ་སྤང་འབྲས་བཏང་མི་དགོས། ཨ་ནི་ལྟུང་བ་བཤགས་པ་འབའ་ཞིག་དག་གི་རེད། དེ་རེད་བ། དགེ་སློང་མ་ཡི་ཆོས་གོས་དཔེར་ན་ད་ཟླ་བ་དེ་ཆགས་དགོས་ར། ཟླ་བ་ཕྱེད་ཕྱེད་བྱིན་གྱིས་བརླབ་དགོས་ར། ད་ཟླ་བ་གཅིག་གི་ནང་ལ་ཁོས་ཨ་ལས་བཙུན་མ་རབ་བྱས་ཟེར་ན་བྱིན་གྱིས་མ་བརླབས་ཉི་མ་10་ཙམ་འདྲ་རེད་པ་བྱས། དེ་ནས་ཡང་ཁྱོད་དེའི་རྒྱུད་ལ་ཡང་དགེ་སློང་མ་ཡི་ཆོས་གོས་གཅིག་དེ་འདྲ་ཉར་སོང་ན། ཨེ་ནི་རྒྱུ་ཚ་གཅིག་པུ་ཟླ་བ་ཕྱེད་ཡོལ་འགྲོ་དུས་ཨེ་ནི་གཉིས་ཀ་གཅིག་ལ་ཤན་ལྟུང་རེད་དང་གཅིག་རང་ལྟུང་དང་གཅིག་དེ་རེད་འདྲ་མ་རེད། རང་ལྟུང་གཏོང་བ་དང་གཅིག་ཤན་ལྟུང་གཏོང་བ་འབྱུང་འགྲོ་གི་རེད། འོ་ད་གང་ཟག་ཁྱད་པར་ཅན་ཞིག་ནམ་རྒྱུན་གསལ་ཁ་མ་འདོན་འདི་བཞག་དགོས་ཡོད་ས་རེད། ཁྱེད་ཚོ་ཨ་ལས་ངེས་པ་བྱས་ན་འདི། མཐོ་འབྲིང་ནང་བྱས་ན་263་ལ་འདུག་ཨ། ནམ་རྒྱུན་གང་ཟག་ཁྱད་པར་ཅན་གྱི་སྤང་ལྟུང་དེ་སྤང་འདྲེ་བཏང་དགོས་མ་རེད་ཟེར་ཡ་ཅིག་ཡོད་མ་གཏོགས་གང་ཟག་ཁྱད་པར་ཅན་གྱི་དོན་འདི་ཡིན་ཟེར་ནས་གསལ་ཁ་མི་འདུག་ཨ། ད་འདི་འདྲ་ཅིག་ཡིན་ཟེར་ན། འདི་263་རྒྱབ་ཚིག་ཁ་ཤས་ད་འདི་དཔེ་ཆ་ན་ཡོད་ན་མེད་ན། ཁ་ཤས་ཀྱིས་གང་ཟག་ཁྱད་པར་ཅན་ཟེར་མཁན་དེ་ལྟུང་བ་དང་ཞག་ཏུ་མི་འགྲོགས་མཁན་དེར་ཟེར་རེད། དེ་འདྲ་ཟེར་མཁན་གཅིག་འདུག་དཔེར་ན་ལྟུང་བ་དང་ཞག་པོ་མཉམ་དུ་བསྡད་མ་མྱོང་མཁན། དེ་ད་རེས་ལྟུང་བ་བྱུང་ན་ད་རེས་བཤགས། འོ་དེ་ནི་དེ་འདྲ་ཅིག་ལྟུང་བ་དང་གང་དང་ཞག་པོ་གཅིག་མཉམ་དུ་མི་གནས་མཁན། འོ་དེ་འདྲ་ཅིག་བྱུང་ན་ནི་གང་ཟག་ཁྱད་པར་ཅན་རེད། དེ་འདྲ་ཅིག་ཡོད་ན་ད་ཁྱད་པར་ཅན་ཡིན་དགོས་ཀྱི་རེད་བ། དེ་ཡིན་ན་གང་ཟག་ཁྱད་པར་ཅན་ལ་དེ་འདྲ་རང་དུ་དགོས་ཀྱི་ཨ་ཡོད། དཔེར་ན་ང་ཚོ་ཇོ་བོ་རྗེ་ལྟ་བུ་དེ་གིས་ནི་དཔེ་ལྟུང་བ་དང་ཞག་ཏུ་འགྲོགས་མ་མྱོང་ཟེར་ནས་གསུངས་ཡོད་རེད། གསུངས་འདུག་བ། དཔེར་ན་སོ་ཐར་གྱི་བཅས་པ་དང་འགལ་བའི་ལྟུང་བ་ཁྱོན་ནས་བྱུང་མ་མྱོང་། བྱང་སེམས་ཀྱི་ལྟུང་ནི་སྡོམ་པ་དང་འགལ་བའི་ལྟུང་བ་དེ་ནི་ག་ས་ཡོང་གི་འདུག་སྟེ། ཡིན་ན་དེ་ཞག་ཏུ་འགྲོགས་མ་མྱོང་། ད་སྔགས་ཀྱི་སྡོམ་པ་དང་འགལ་བའི་ལྟུང་བ་དེ་ནི་དཔེ་ཆར་བཞིན་དུ་བབས་ཀྱི་འདུག་ཟེར་ནས་ཇོ་བོ་རྗེ་ཁོ་རང་གི་རྣམ་ཐར་ནང་དེ་འདྲ་གསུངས་འདུག་འོ་ད་དེ་འདྲའི་འདྲ་པོ་ཞིག་ནི་དེ་གང་ཟག་ཁྱད་པར་ཅན་ཟེར་གྱི་ཡོད་ད། དེ་ཡིན་ན་གང་ཟག་ཁྱད་པར་ཅན་ཡིན་པས་ད་ཁྱབ་འགྲོ་དགོས་རེད་བ། ཡིན་ཏེ་ཡིན་ན་ད་ལྟའི་འདི་ནང་ད་གང་ཟག་ཁྱད་པར་ཅན་གྱི་དོན་དེ་འདི་བཞག་ན་འགྲིག་མེད་འགྲོ་བསམ་འདུག་ག་རེ་ཟེར་ན་དེ་འདྲས་ཅིག་བྱུང་སོང་ན་ནི་གང་ཟག་དེ་སྤང་མི་དགོས། དགེ་སློང་གཅིག་གི་མདུན་ན་བཤགས་ད་ག་རེ་གསུངས་སོང་ཨ། ཡ་ད་ངོ་ཚ་དེ་འཛིན་པ། འདུལ་བ་འཛིན་པ། མ་མོ་འཛིན་པ། ཤེས་པ་ཟེར་ཏེ་ལྟུང་བ་ངོ་ཤེས་པ། འོ་དེ་འདྲ་ཅིག་བྱུང་ན་ནི་གང་ཟག་ཁྱད་པར་ཅན་ཟེར་བ། ད་དེ་འདྲ་གང་ཟག་དེ་ལ་ད་སྤང་ལྟུང་30་གང་རུང་བྱུང་སོང་ན་ནི། ཡ་སྤང་འདྲེ་བཏང་ཨ་དགོས་ཟེར་ན། མི་དགོས་ཟེར་ན་ནི་ག་རེ་བྱེད་དགོས་ཟེར་ན། བཤགས་པ་བྱས་ཀྱང་དེས་དག་འགྲོ་ཟེར་བ་དེ་རེད། ནམ་རྒྱུན་ང་ཚོ་ཆོས་གོས་འབྲལ་ལྟུང་པོ་དེ་སྤང་འདྲེ་ཅིག་བཏང་གི་འདུག་བ། སྤང་འདྲེ་བཏང་ཚར་ནས་ནི་གཞི་ནས་ཚོགས་ཆུང་ལ་འགྲོ་ནས་བཤགས་པ་བྱེད་ཀྱི་འདུག་བ། འོ་དེ་ད་དེ་མི་དགོས་རེད། འདི་ལ་ཁྱོད་རང་ཁྱད་པར་ཅན་ལྟར། སྤང་འདྲེ་བཏང་ཡ་དེ་ང་ཚོ་དེ་གི་ཆེད་ལས་ཡིན་ཟེར་དགོས་རེད་བ། ཆེད་ལས། སོ་སོ་གི་ཆོས་གོས་འབྲལ་ལྟུང་མ་གསུངས་པའི་གི་ཆེད་ལས་ཡིན་ཟེར་དགོས་རེད་བ། ལྟུང་བ་མ་རེད་བ། སྤང་འདྲེ་བཏང་གི་ཁོ་ཆེད་ལས་རེད་བ་དེ། བྱས་ཙང་། ད་ང་ཚོ་ཡོང་དགོས་དེ་འདིར་བཏང་སྟེ། སྤང་ཤན་གཞི་ཁྱད་པར་ཅན་མིན། སྤང་ལྟུང་30་ཟེར། འོ་སྤང་ཤན་གྱི་གཞི་དེ་ལ་ནི་གང་ཟག་ཁྱད་པར་ཅན་གྱི་སྤང་ལྟུང་30་མ་གཏོགས་པའི་གཞན་སྤང་ལྟུང་30་གང་གི་སྤང་ཤན་གཞི་ཡིན། ཨ་རེ། ད་གོས་ལོང་ཞག་བདུན་ནད་ལས་འཚོ་བཅང་ལ་ཁྱད་ཅན་ཡིན་མིན་གཉིས་གཉིས་ཟེར་འདུག་རེད་བ། གོས་དང་ལྷུང་བཟེད་དང་ཞག་བདུན་པའི་སྨན་དང་དེ་ཚོ་ལ་དེ་ཆུ་ཤན་ཞུགས་རྒྱུ་ཡོད་རེད་བ། ཤན་འདེགས་རྒྱུ་ཡོད་རེད་བ། ཨོ་དེ་རེད། གོས་ལོང་ཞག་བདུན་ནད་ལས་འཚོ་བཅང་ལ། ཞག་བདུན་ནད་ལས་འཚོ་བཅང་ཟེར་དུས་ད་ག་ད་ཞག་བདུན་པའི་སྨན་དེ་ང་ཚོ་ནད་པ་འདྲ་ཅིག་ཡིན་ན་ཁོ་རང་ན་ཚ་དེ་མ་དྲག་བར་དུ་ཉར་ཆོག་གི་མ་གཏོགས། ཁོ་ན་ཚ་དྲག་སོང་ན་ཡང་ཞག་བདུན་པའི་སྨན་དེ་ཚོ་བྱིན་གྱིས་བརླབས་ཆོག་གི་ཡོད་ས་མ་རེད་བ། ཞག་བདུན་པའི་སྨན་ཟེར་མཁན་དེ། ཡང་མིན་ན་དགེ་སློང་ནད་པ་འདྲ་པོ་དེ་འདྲ་དང་། ཡང་མིན་ན་ཅིག་གང་ཟག་དགེ་འདུན་གྱི་ལས་བྱེད་འདྲ་འདྲ་གྲལ་ཁ་ཆེན་པོ་དེ་འདྲ་ཡིན་ན་མ་གཏོགས་ཅིག་གིས་གང་བྱུང་མང་བྱུང་གི་ཞག་བདུན་པའི་སྨན་རེད་ཟེར་ནས་ཞག་པོ་བདུན་བདུན་དེ་བྱིན་རླབས་རྒྱབ་ཆོག་གི་ཡོད་ས་མ་རེད་བ། འོ་དེ་ཡིན་ཙང་འཚོ་བཅང་ནད་ཟེར་དེ་རེད་དེ། འཚོ་བཅང་ཟེར་དེ། སོ་སོ་པའི་ན་ཚ་གི་མ་དྲག་བར་དུ་བཅང་ཆོག་གི་ཡིན་ཙང་། འཚོ་བཅང་། འོ་དེ་ལ། ཁྱད་ཅན་ཡིན་མིན་གཉིས་ལས། དེ་ལ་ཡང་དེ་ནི་ཁྱད་པར་ཅན་ཡིན་པ་དང་ཁྱད་པར་ཅན་མ་ཡིན་པ་གཉིས་ཡོད། ཁྱད་ཅན་ཡིན་མིན་གཉིས་གཉིས། ད་ཁྱད་ཅན་ལའང་མཉམ་དང་མི་མཉམ། ཁྱད་པར་ཅན་དེ་ལ་ཡང་དེ་ནི་དུས་མཉམ་པ་དང་རེད་དེ་དེ་གི་གསུམ་རེད། མཉམ་པ་དང་མི་མཉམ་གཉིས་ཟེར་ཏེ་སྡིག་བྱ་དང་སྡིག་བྱེད་གཉིས་གསུམ་ན། ཕལ་ཆེར་ཡིན་མིན་འགྲོ། སྡིག་བྱ་སྡིག་བྱེད་ལ་མཉམ་པ་ཡོང་མ་རེད་བ། ཤན་འདེགས་མཁན་དེ་གིས་སྔ་མ་གིས་ཕྱི་མ་ལ་འདེགས་དགོས་རེད་བ། མཉམ་པའི་མཉམ་པ་འདེགས་རྒྱུ་ཡོད་མ་རེད་བ། ཁོ་གཉིས་ཚེས་གཅིག་གཉིས་པ་ནི་གཉིས་ཀ་ཤན་འདེགས་མ་རེད། ཇུ་ཚ་ཞག་11་བསྐྱར་བཞག་འདི་གཉིས་ཀ་ལ་རང་སྡུག་གི་ལྟུང་བ་སྐྱེ་བ་རེད་བ། ཤན་འདེགས་མ་རེད་བ། འདི་མཉམ་པ་དང་མི་མཉམ་ཟེར་མཁན་གང་ཡིན། ཡང་ན་དེ་ཡིན་གྱི་རེད། དེ་མཉམ་པ་དང་མ་མཉམ་ཟེར་མཁན་དེ་ཡིན་གྱི་རེད། རིགས་མཐུན་མི་མཐུན་གཉིས་བརྩི་དགོས་མེད་འགྲོ། ཨ་རེད། བྱུག་པ་ལ་རིགས་མཐུན་པ་དགོས་ཨ་འདུག་ཨོ། ཞག་བདུན་པའི་སྨན་དེ་ལ་རིགས་མཐུན་པས་མཐུན་པར་མ་གཏོགས་གཅིག་གི་མར་གྱི་བུ་རམ་ལ་ཤན་སྡིག་པ་འདྲ་པོ་དེ་འདྲ་མི་འདུག་ཨ། གོས་དེ་ཚོ་ལ་དེ་འདྲ་ཡོད་མ་རེད། ཨ་རེད། མཉམ་དང་མི་མཉམ་གཉིས་རེད། ཐུན་རྫས་ལ་ཁྱད་ཅན་མིན་མེད། ཐུན་རྫས་ཟེར་མཁན་ཐམས་ཅད་དེར་ཞག་བདུན་པའི་སྨན་དེ་རེད་བ། དེ་ལ་ཁྱད་ཅན་མ་ཡིན་པ་མེད། ཁྱད་ཅན་ཡིན་པས་ཁྱབ། ད་འདི་ཕལ་ཆེར་འདི་ཡིན་པ་ད། ཁྱད་ཅན་ཟེར་མཁན་དེ་བྱིན་གྱིས། སྡིག་བྱེད་བྱིན་གྱིས་བརླབས་པ་མ་རེད། སྡིག་བྱེད་བྱིན་གྱིས་བརླབས་པ་དེ་ལ་ཁྱད་པར་ཅན་ཟེར་གྱི་ཡོད་རེད། གང་ལྟར་བྱིན་གྱིས་བརླབས་པའི་གི་སྡིག་མཁན་ཅིག་དང་བྱིན་གྱིས་མ་བརླབས་པའི་སྡིག་མཁན་ཅིག་གཉིས་ཡོད་རེད་བ། ཞག་བདུན་པའི་སྨན་དེ་ཤན་སྡིག་མཁན་དེ་ལ་བྱིན་གྱིས་བརླབས་པ་ཅིག་དགོས་ཀྱི་ཡོད་རེད་བ། བྱིན་གྱིས་བརླབས་མེད་ན་ཁོ་ཞག་བདུན་པའི་སྨན་མ་རེད་བ། མ་རེད་བ། ཞག་བདུན་པའི་སྨན་ཟེར་མཁན་དེ་ཁོ་བྱིན་གྱིས་བརླབས་ནས་ཞག་བདུན་ཉར་ཆོག་མཁན་དེ་རེད་བ། ཨོ་ཅེ་ཞག་བདུན་རེད་ཚར་ནས་དེ་ནས་ཡང་མ་ནས་བྱིན་རླབས་པ་བཤིག་པ་འདྲ་པོ་དང་ཡང་བསྐྱར་གསར་པ་བྱིན་རླབས་བརྒྱབ་ན་མ་གཏོགས་ཅིག་ད་ག་རང་བཞག་བྱས་ན་ནི་ཁོས་ཤན་སྡིག་འགྲོ་གི་ཡོད་ཨ་རེད། ཨོ་དེ་འདྲའི་སྡིག་བྱེད་བྱིན་གྱིས་བརླབས་པ་དེ་ལ་ཁྱད་ཅན་ཟེར་གྱི་ཡོད་ད། ཁྱད་ཅན་མིན་མེད། གོས་དང་ལྷུང་བཟེད་དེ་ཚོ་ལ་འདི། བྱིན་རླབས་ཅན་གྱི་བྱིན་རླབས་མེད་པར་སྡིག་ཡ་ཡོད་མ་རེད་བ། གོས་དང་ལྷུང་བཟེད་དེ་ཚོ་བྱིན་རླབས་མེད་པ་གི་སྡིག་པ་རེད་མ་གཏོགས་ཅིག་སྡིག་བྱེད་བྱིན་གྱིས་བརླབས་ཡོད་མ་རེད་བ། འདི་ཁྱད་ཅན་དེ་ག་རེ་ཡིན། གོས་དང་ལྷུང་བཟེད་ལ་བྱིན་གྱིས་བརླབས་པའི་བྱིན་གྱིས་མ་བརླབས་སྡིག་པ་ཁྱོན་ཡོད་མ་རེད། ད་ཁྱད་པར་ཅིག་ཚད་གཤམ་ཅིག་བཞག་མི་ར། ད་ག་ན་འདི་གསུངས་སོ། ཐུན་ཚོད་ཀྱི་ཞག་བདུན་པའི་སྨན་དེ་ལ་ནི་ཁྱད་ཅན་མ་ཡིན་པ་མེད། ཁྱད་ཅན་མིན་མེད། བརླབས་དུས་ཚ་བའི་དུས་ཟེར་ན་ཞག་བདུན་པའི་སྨན་དེ་བྱིན་གྱིས་བརླབས་པའི་དུས་དེ་ག་ཚོད་བརླབ་དགོས་ཟེར་ན་ཚ་བའི་དུས་དང་དེ་འདྲས་བརླབ་དགོས་རེད་ཟེར་རེད། ཁོ་ན་ངེས་ལ། དུས་དེར་ཐུན་རྫས་གཉིས། བརླབས་ལ་གཉིས་ཀས་ཐ་དད་རང་སྟོབས་དང་། ཨ་ལས་ད་དེ་ཡིན་ས་རེད། དཔེར་ན་ཞག་བདུན་པའི་སྨན་དེ་ལ་ད་ཉི་མ་གཅིག་ཞག་བདུན་པའི་སྨན་རིགས་མི་འདྲ་བ་གཉིས་ཡོད་པ་བྱས། གཉིས་ཡོད་ནས་གཉིས་ཀ་བྱིན་གྱིས་བརླབས་ཡིན་ན། ཨ་ནི་བྱིན་གྱིས་བརླབས་ནས་ཨ་ནི་གཉིས་ཀ་འཇུག་ས་དུས་ཚོད་ཡོད་ཟེར་ན་ཨ་ནི་གཉིས་ཀ་གཏོང་བ་གཉིས་སྐྱེ་དགོས་རེད། དེ་ཡིན་པ་རེད་དེ། དུས་དེ་ཐུན་རྫས་གཉིས་བརླབས་ལ་ས། ཚ་བའི་དུས་ཡིན་གྱི་དེ་ལ་ཐུན་རྫས་ཀྱི་ཞག་བདུན་པའི་སྨན་དཔེར་ན་མར་འདྲ་བ་གཅིག་དང་སྦྲང་རྩི་འདྲ་བ་གཅིག་གཉིས་ཡོད་པ་བྱས། གཉིས་པོ་དེ་ལ་བྱིན་རླབས་སོ་སོ་རྒྱབ་དགོས་ཀྱི་འདུག་ཨ། ཨོ་རྒྱབ། བརླབས་ལ། ད་གཉིས་ཀས་ཐ་དད་ཟེར་ཏེ་ཁོ་རང་གི་ད་ཞག་གྲངས་ཡུན་འགྲོ་ན། ཞག་གྲངས་འདས་སོང་ན། ཨོ། ཐ་དད་རང་སྟོབས་དང་། གཉིས་ཀ་ལ་རང་སྟོབས་གཏོང་སྐྱེ་བ་ར་དེ་ཤན་སྡིག་མ་སོང་། དེ་རང་སྟོབས་གཏོང་རེ་སོང་། གཉིས་ཀ་ལ་རང་སྟོབས་གཏོང་རེ་སོང་། ད་དུས་འདིར་གཉིས་གཉིས། ཡང་དུས་གཅིག་ལ་ཡང་དེ་འདྲ་གི་ཞག་བདུན་པའི་སྨན་གྱི་རིགས་གཉིས་གཉིས་པ་བྱས་རེད་བ། གཉིས་གཉིས། ཅིག་ཤོས་མ་བརླབས་པར་བཞག་ལ་ཐ་དད། ཁྱད་ཅན་གཞན་དུ་འབྱུང་ཟེར་རེད་འདུག་ད། གཉིས་གཉིས་གཉིས་ནི་གཅིག་བྱིན་གྱིས་བརླབས། གཅིག་བྱིན་གྱིས་མ་བརླབས་ན་ད་ཞག་པོ་འདས་འགྲོ་སྟེ། གཅིག་མ་བརླབས་པར་བཞག་ལ་ཐ་དད་ཁྱད་ཅན་གཞན་དུ་འབྱུང་ཟེར། བྱིན་གྱིས་བརླབས་པ་ཁྱད་པར་ཅན་དེ་རེད་བ། བྱས་ཙང་དེ་མཉམ་དུ་ལ་ད་བྱིན་གྱིས་མ་བརླབས་པ་ཅིག་ཉར་དུ་ཡོད་ཙང་དེ་གི་དེ་ནི་ཁྱད་པར་ཅན་དེ་ལ་ཡང་ཤན་སྡིག་འགྲོ་ས་རེད། ཁྱད་ཅན་ལ་ཡང་། གཅིག་པུ་དང་གཅིག་པ་རེད་འགྲོ་མ་རེད། དངོས་པོ་དེ་ཡོད་ན་ག་ས། ཡོ་བྱད་དེ་ཡོད་ན་བདག་གིར་བྱེད་པ་ལ་སྤང་བ། བདག་གི་ཙམ་ཉིད་སྤང་བར་འགྱུར་ཟེར་གྱི་བརྗོད་པ་དེ། བྱས་ཙང་དེ་སྤང་དགོས་ཀྱི་རེད་འགྲོ་གི་འགྱུར་རོ་ཁོས་སྟབས་ཀྱིས། ཁོ་བརླབས་དང་མ་བརླབས་དང་རིམ་པས་ཁྱད་ཅན་ཡིན་མིན་ནོ། སྨན་ཤན་སྡིག་བྱེད་ནི་ས། བརླབས་པས་མ་བརླབས་ལ་དེ་ཁྱད་ཅན་དང་། འོ་འདི་རེད་དེ། ཞག་བདུན་པའི་སྨན་དེ་ལ། བརླབས་པས་མ་བརླབས་པ་ལ་སྡིག་པ་དེ་ལ་ཁྱད་ཅན་དང་། བརླབས་ལ་སྡིག་པ་ཁྱད་པར་ཅན་མ་ཡིན་ས། འོ་འདིར་ད་ནམ་གྱི་རྟགས་གསལ་བཏང་དེར་ཡ། ཞག་བདུན་པའི་སྨན་དེ་ལ་ཟེར་ཡ་བརླབས་པས་མ་བརླབས་པ་ལ་སྡིག་པ་ཡོད་ད། ཞག་བདུན་པའི་སྨན་ཁོ་རང་བྱིན་གྱིས་བརླབས་པ་བྱས། སྡིག་བྱེད་དེ་བྱིན་གྱིས་བརླབས་པ་བྱས། སྡིག་བྱ་དེ་བྱིན་གྱིས་མ་བརླབས་པ་དེ་འདྲ་ཡོད་ད། དེ་མེད་ཡིན་པ་དང་ཞག་བདུན་པའི་སྨན་ལ་ཡང་བྱིན་རླབས་ཡོད་པའི་བྱིན་ལེན་ཡོད་པའི་ཁྱབ་པའི་ཕྱིར། ཞག་བདུན་པའི་དེ་བྱིན་རླབས་འདི་མེད་པ་ལ་བྱིན་རླབས་མེད་པ་ལ་ཞག་བདུན་པའི་སྨན་མ་རེད་པས། ཞག་བདུན་པའི་སྨན་ཟེར་མཁན་དེ་ཡིན་ན་མིན་ཅིག་བྱིན་རླབས་དགོས་པས། བྱིན་རླབས་ཡན་ལག་དགོས་པས། དེ་རྗེས་དེ་ལྟར་དེ་དགོས་སོ་སོང་། དེ་རྗེས་དེ་བསླབ་པ་ཡིན་སོང་། དེ་རྗེས་ཀྱི་བསླབ་པ་ཡིན་གྱི་དེ་གི་དེ་རྗེས་བསླབ་པ་ལ་སྡིག་པ་དང་དེ་རྗེས་མ་བསླབ་པ་སྡིག་པ་གཉིས་བསལ་སོང་། བྱས་ཙང་ད་མ་བསླབ་པ་དེ་སྡིག་པ་ཅིག་ག་འདྲ་ཡོད་རེད། དཔེར་ན་འདི་འདྲ་ཟེར་ན་འགྲིག་གི་རེད་བ། དཔེར་ན་ཚེས་པ་1་2་སྐོར་ལ་བུ་རམ་རྙེད་ནས་ཟེར་བ། བུ་རམ་རྙེད་ནས་དེ་ལ་བྱིན་གྱིས་བརླབས། ཞག་བདུན་པའི་བྱིན་གྱིས་བརླབས། ད་ཚེས་པ་2་ཉིན་ཡག་གི་བུ་རམ་དེ་བྱིན་གྱིས་མ་བརླབས་ཟེར་ནས་ཞག་བརྒྱད་པའི་སྐྱ་རེངས་ཤར་སོང་ན་ནི་ཁོ་ལ་ཤན་སྡིག་ཡག་ད་དེ། ཨོ་ཞག་དེ་ན་དེ་ད་དེ་དེ་འདྲ་གི་ཚེས་པ་2་ཉིན་ཡག་གི་བུ་རམ་དེ་བཅོས་ཞག་བདུན་པའི་སྨན་ཡིན་པ་ད། མ་ཡིན་ན་ཁོ་ཞག་བདུན་པའི་སྨན་མ་ཡིན་ཏེ་ཁོ་ཞག་བདུན་པའི་སྨན་གྱི་ནི་ཤན་མ་སྡིག་ཡག་ད། མ་ཡིན་མ་སྡིག་ཡག་ཡིན་པ་ད་ཞག་བདུན་པའི་སྨན་གྱི་ཤན་སྡིག་ས་ལ་རིགས་མཐུན་པ་དགོས་པའི་ཕྱིར། ཞག་མཐུན་པ་ལ་ནི་རིགས་མཐུན་པ་ལའོ། ཨ་ལས་ནི་ཁོ་གཉིས་བུ་རམ་ནི་བུ་རམ་ཡིན་པ་རིགས་མཐུན་པ་ཙམ་རིགས་མཐུན་ཙམ་ཡིན་པ་ད། ཞག་བདུན་པའི་སྨན་ཡིན་པ་ཞག་བདུན་པའི་སྨན་ཡིན་པ་རིགས་མཐུན་མི་དགོས་ད། དེ་ག་རེ་ཡིན་ནོ་ཡ་ཞིབ་ཚགས་ལོག་ཡིན་པ་འདི་ཚོ་བྲིས་ན་གཅིག་བྱས་ལྟ་བ་འདི་འདི་གཉིས་གཅིག་འཛོམས་དང་འདི་གཉིས་གཅིག་འཛོམས་མེད་དེ། རེད་བ། བསླབ་པས་མ་བསླབ་ལ་དེའི་སྲིད་དེ་བྱས་ཙང་མ་བསླབ་པ་ལ་དེ་ཡ་ཅིག་མེད་པའི་སོང་ཞེས་ཡོད། དེ། བསླབ་པས་བསླབ་པ་ལ་དེ་ནི་མ་གཏོགས་བསླབ་པས་མ་བསླབ་པ་ལ་དེ་བྱས་ན་བྱས་ཙང་མ་བསླབ་པ་དེ་ཞག་བདུན་པའི་སྨན་རེད་ཡོད་མ་རེད་བ། ཁོ་ལ་སྡིག་པ་ཙམ་གྱིས་ཤན་སྡིག་པ་ཙམ་གྱིས་ཞག་བདུན་སྨན་ལ་ཤན་སྡིག་པ་འགྲོ་གི་མ་རེད་བ། ཞག་བདུན་སྨན་ཟེར་མཁན་དེ་ལ་བྱིན་གྱིས་བརླབས་པ་ཞིག་དགོས་ཟེར་ཡོད། ཡ་ད་མི་འདུག་ཨ། ད་ག་ལ་ཟེར་ན་ད། བསླབ་ལ་སྡིག་པ་ཁྱད་པར་ཅན་མ་ཡིན་ཟེར། ཨོ་ད་སྡིག་པ་ཤ་ད། ད་འོང་སྡིག་པ་འདི་པ་ཅན་མ་འོང་ཤན་སྡིག་པ་དང་ཤན་ལྟུང་འབྱུང་བ་གཉིས་ལའང་ཏོག་ཙམ་ཁྱད་པར་ཅིག་བཞག་འདུག་ཨ། རིན་ཕྲེང་དང་ཚུལ་ཁྲིམས་གཉིས་མི་མཐུན་ཅིག་འདུག་ཨ། ཤན་སྡིག་ལ་ཤན་ལྟུང་མ་གོས་པའི་སྐབས་ཅིག་བཞག་ཡ་ཅིག་ཡོད་རེད། རིན་ཕྲེང་ནི་གཅིག་ཟེར་ན་ཤན་ཟེར་མཁན་དེ་ཡོ་བྱད་ཁོ་རང་ག་དུས་རྙེད་ཟེར་ཤན་དེ་དུས་སྡིག་པ་རེད། ཤན་ལྟུང་དེ་ད་སང་ཉིན་སྐྱ་རེངས་ཡིན་ན་ག་རེ་བཞག་དེ་དུས་ཤན་ལྟུང་རྒྱག་རེད། ཤན་སྡིག་ཟེར་ན་ཤན་སྐྱོན་གོས་པ་གོས་པ། སྐྱོན་འགྲོ་བའི་ཁོ་ལ་སྐྱོན་གོས་འགྲོ་དེ་ལ་སྡིག་ཟེར་དགོས། དཔེར་ན་ང་ཚོ་ཡིན་ན་མི་དེ་འདྲ་གི་ད་རོགས་པ་ངན་པ་དེ་འདྲ་གི་ཁོ་ལ་ཅིག་ཅིག་ཅིག་ཁོ་ལ་སྐྱོན་གོས་བཞག་ཅིག་ཅིག་ཟེར་བ་དེ་ནང་བཞིན་ཁོ་ལ་སྐྱོན་གོས་པ་དེ་ལ་སྐྱོན་དེ་ལ་སྡིག་ཟེར། ད་འདི་དེ་ནང་བཞིན་གྱི་ད་ནི་གོས་གོས་སྔ་མ་དེ་ལྟ་བུ་ཕྱི་མ་དེ་ལ་ཡང་སྐྱོན་གོས་པ་བྱས་པ་ཡིན་ཙང་དེ་ལ་སྡིག་ཟེར། ཤན་སྡིག་ཟེར། གོས་ལོང་སྡིག་བྱེད་ངེས་པ་མ་བསླབ་པས་བསླབ་དང་མ་བསླབ་ལ་བརྟེན་རིམ་པ་བཞིན་ཁྱད་ཅན་ཡིན་མིན་ནོ། དེ་ཤན་སྡིག་ཚུལ་དེ་རེད་བ། གོས་དང་ལྷུང་བཟེད་ཀྱི་ཤན་སྡིག་པ་དེ་ལ་སྡིག་བྱེད་དེ་ངེས་པར་དུ་བྱིན་གྱིས་མ་བརླབས་པ་བྱེད། སྡིག་བྱ་དེ་ལ་ནི་བྱིན་གྱིས་བརླབས་པ་དང་མ་བརླབས་པ་གཉིས་ཡོད་ཟེར་འདུག་ར། གོས་ལོང་། གོས་ལོང་སྡིག་བྱེད་ངེས་པ་མ་བསླབ་ཟེར་བ། གོས་ཞག་བཅུ་འཆང་བ་དང་ལྷུང་བཟེད་ཞག་བཅུ་འཆང་བ་གི་ད་ཤན་སྡིག་པ་ཡོད་རེད་བ། ཤན་སྡིག་པ་ཡིན་ཙང་སྡིག་བྱེད་དེ་ལ་ངེས་པར་དུ་ཤན་ག་ས་བྱིན་གྱིས་མ་བརླབས་པ་ཅིག་དང་ནི་སྡིག་བྱ་དེ་ལ་ནི་བསླབ་པ་དང་མ་བསླབ་པ་གཉིས་ཡོད་ཟེར་ང་དང་། གོས་ལོང་སྡིག་བྱེད་ངེས་པ་མ་བསླབ་པས་བསླབ་དང་མ་བསླབ་ལ་བརྟེན་རིམ་པ་བཞིན་ཁྱད་ཅན་ཡིན་མིན་ནོ་ཟེར་བ། ད་ང་ཚོ་དེ་འདྲ་ཆ་བཞག་ན་དཔེར་ན་གོས་འདྲ་པོ་ཆ་ཡིན་ན་ཡ་ད་གོས་ཀྱི་ཤན་སྡིག་ཡོང་དུས་སྡིག་བྱེད་བྱིན་གྱིས་མ་བརླབས་པ་ཁྱབ་འགྲོ་གི་ཡོད་རེད་བ། ད་སྡིག་བྱ་དེ་ལ་བྱིན་གྱིས་བརླབས་པ་དང་མ་བརླབས་པ་གཉིས་ཡོད་ཟེར་གི་ཡོད་རེད་བ། ད་དེ་ག་འདྲ་བཞག་པ་རེད། ཨ་ལེ། བྱིན་གྱིས་མ་བརླབས་པ་དེ་མ་བརླབས་པས་མ་བརླབས་པ་སྡིག་པ་དེ་དེ་ལས་ལྷག་ཟེར་བ། དེ་བྱས་ན་འགྲིག་ཡོད་ད་ག་འདྲ། ཚིག་གཅིག་ལ། ཚིག་གཅིག་ལ་གོས་གཉིས་ཚིག་གཉིས་ལ་གོས་གཉིས་ནི་ནི། གཉིས་ཀ་བྱིན་གྱིས་མ་བརླབས་ཟེར་ནས་11་པའི་སྐྱ་རེངས་ཤར་སོང་ན། བྱིན་གྱིས་མ་བརླབས་པས་མ་བརླབས་པ་ལ་ཤན་སྡིག་པ་རེད་བ། རེད་བ། ད། བྱིན་གྱིས་མ་བརླབས་པས་བྱིན་གྱིས་བརླབས་པ་ལ་ཤན་སྡིག་པ་དེ་ག་འདྲ་བཞག་པ་རེད། མཚན་ཉིད་ལ་གོས་གཉིས་གོས་གཅིག་གཉིས་པ་དེ་ལ་བྱིན་གྱིས་བརླབས། བྱིན་གྱིས་བརླབས་བྱས་ན་ནི་ད་ཚེས་གཉིས་ལ་ཚེས་གཅིག་ལ་གཉིས་རྒྱུ་དེ་ད་ཞག་11་ལ་དེ་ད་དེ་བྱས་འགྲིག་ཡོད་རེད། གང་ལྟར་སྔ་མ་དེ་བྱིན་གྱིས་མ་བརླབས་ཟེར་བ་ད་གང་ལྟར་གཉིས་མཉམ་དུ་ཡིན་ན་འགྲིག་ཡོད་པ་འདྲ། འདི་མི་འདོད། གོས་དང་ལྷུང་བཟེད་གཉིས་པོ་དེ་འདེགས་བྱེད་དང་འདེགས་བྱ་གཉིས་དེ་མཉམ་པའི་མཉམ་པ་ལ་འདེགས་པ་ཡོད། ནི་སྔ་ཕྱི་རིང་ཐུང་ལ་འདེགས་པ་ཡོད་མི་འདོད། ཞག་བདུན་པའི་སྨན་གྱི་འདེགས་བྱེད་དེ་ལ་ཞག་གཅིག་གི་འདེགས་བྱེད་དེ་ཞག་གཅིག་གི་ལ་སྔ་བ་ཞིག་དགོས་ཟེར་བ་དང་། ཉི་མ་གཅིག་གི་ད་ག་འདྲ་འདེགས་བྱེད་དེ་ཉི་མ་གཅིག་སྔོན་ལ་གྲུབ་ཞིག་ཉུང་མཐའ་ལ། ཁོ་ཉི་མ་གཅིག་མཉམ་དུ་དེ་བྱེད་པ་དེ་ལ་སྡིག་པ་མེད་ཡིན་ཟེར་བ། ཕྱི་ཉིན་གྱི་ཡང་སྡིག་པ་མེད་བྱས། མཉམ་པའི་ལ་སྡིག་པ་མེད་བྱས། ད་དེ་ཟེར་ནས་འགྲིག་ཡོད་ས་རེད། འགྲིག་ཡོད་ས་དེ་རེད་ཡོད་ཟེར། ད་ག་ས་ཚེས་གཅིག་ལ་གོས་གཅིག་རྙེད། ཚེས་གཉིས་ལ་གོས་གཅིག་རྙེད་ནས་སྔ་མ་བྱིན་གྱིས་མ་བརླབས་བྱས། ཕྱི་མ་བྱིན་གྱིས་བརླབས་པ་ཡིན་ན། 11་པའི་སྐྱ་རེངས་ཤར་འོང་དུས་སྔ་མས་དེ་ཕྱི་མ་ལ་བྱིན་གྱིས་མ་བརླབས་པའི་བྱིན་གྱིས་བརླབས་པ་ལ་སྡིག་པ་ཡིན། གཞན་སྡིག་པ་ཡིན། བྱིན་གྱིས་མ་བརླབས་པའི། སྔ་མ་དེ་བྱིན་གྱིས་མ་བརླབས་པའི་རྐྱེན་གྱིས། སྔ་མ་བྱིན་གྱིས་མ་བརླབས། རེད་རེད་རེད། ད་དེ། ཨོ་དེ་དེ་རེད། ད་ཤན་ཟེར་དུས་ཁོ་གཞན་གྱི་ཉེས་པ་གཞན་ལ་གོས་པར་བྱེད་པ་དེར་ཟེར་འདུག་ཤན་ཟེར་དེ། ཨ་རེད། ཧ་གོ་སོང་། ད་དེ། ད་དེ་ན་ཡི་ད་ལྷུང་བཟེད་ལ་གཅིག་པ་རེད་བ། ད་ལྷུང་བཟེད་ཡིན་ན་ལ་ལྷུང་བཟེད་ཀྱི་འདེགས་བྱེད་དེ་ལྷུང་བཟེད་དེ་བྱིན་གྱིས་མ་བརླབས་བྱས། འདེགས་བྱ་དེ་ལ་བྱིན་གྱིས་བརླབས་པ་དང་མ་བརླབས་པ་གཉིས་ཡོད། ཞེས་གསུངས་ཏེ། གོས་ལྷུང་འདེགས་བྱེད་ངེས་པར་མ་བརླབས་པའི། བརླབས་དང་མ་བརླབས་ལ་དེ་རིམ་པ་བཞིན། ཁྱད་ཅན་ཡིན་མིན་ནོ་ཟེར་དོ། བརླབས་པའི། ཁ་ས། མ་བརླབས་པའི་བརླབས་དང་མ་བརླབས་པའི་བརླབས་པ་ལ་སྡིག་པ་དེ་ལ་ཞག་ཤན་ཁྱད་པར་ཅན་དང་། མ་བརླབས་པའི་མ་བརླབས་པ་སྡིག་པ་དེ་ལ་ཞག་ཤན་ཁྱད་པར་ཅན་མ་ཡིན་པ། ཞག་ཤན་དེ་ལ་ཞག་ཤན་ཁྱད་པར་ཅན་དང་། ཁྱད་པར་ཅན་མ་ཡིན་གཉིས་བྱས། ད་གོས་དང་ལྷུང་བཟེད་ག་རེ་ཡིན་ན་འདྲ་མ་བརླབས་པ་དེ་འདེགས་བྱེད་དེ་མ་བརླབས་ཡིན་པས་ཁྱབ་པ་བྱས་རོ། མ་བརླབས་པའི་དེ་མ་བརླབས་པའི་བརླབས་པ་ལ་སྡིག་པ་དེ་ལ་ཁྱད་པར་ཅན། མ་བརླབས་པའི་མ་བརླབས་པ་ལ་སྡིག་པ་དེ་ལ་ཁྱད་པར་ཅན་མ་ཡིན་པ། ད་མ་བརླབས་པའི་མ་བརླབས་པ་སྡིག་པ་དེ་ལས་སླ་གི་འདུག་བ། ཚེས་གཅིག་ལ་གཉིས། གོས་གཉིས་གཉིས་ལ་གཉིས་ཟེར་ན་གཉིས་ཀ་བྱིན་གྱིས་མ་བརླབས་ན་ད་11་སྐྱ་རེངས་ཤར་དུས་མ་བརླབས་པའི་མ་བརླབས་པ་ལ་སྡིག་པ་རེད་བ། ད་མ་བརླབས་པའི་བརླབས་པ་ལ་སྡིག་ཡ་དེ་ཕྱི་མ་དེ་བྱིན་གྱིས་བརླབས། སྔ་མ་བྱིན་གྱིས་མ་བརླབས་ན་དེ་ནི་མ་བརླབས་པའི་བརླབས་པ་ལ་སྡིག་པ་རེད་བ། ཨོ་ད་དེ་འདྲ་བཞག་ནས་ནི་ཁྱད་པར་ཅན་ཡིན་མིན་གཉིས་གཉིས་བཞག་དགོས་རེད། བརླབས་དང་མ་བརླབས་ལ་དེ་རིམ་པ་བཞིན་ཁྱད་ཅན་ཡིན་མིན་ནོ། ད་སྨན་ཤན་འདེགས་བྱེད་ནི་ས་རེད། སྨན་ཞག་བདུན་པའི་ཞག་དེ་ཟེར་རོ། སྨན་ཞག་བདུན་པའི་གི་ཤན་འདེགས་བྱེད་ནི་བརླབས་པའི་མ་བརླབས་ལ་དེ་ཁྱད་ཅན་དང་། སྨན་ཞག་བདུན་པའི་དེ་ལ་ད་ག་ད་འདེགས་བྱེད་དེ་ལ་བརླབས་པ་མི་ཁྱབ་ཡོད་རེད། འདེགས་བྱེད་ལ་བརླབས་པ་མི་ཁྱབ་རེད། ག་ཟེར་ན། བྱིན་རླབས་བརྒྱབ་མེད་ན་ཁོ་སྨན་ཞག་བདུན་པ་རེག་ཡོད་མ་རེད་བ། སྨན་ཞག་བདུན་པ་གི་དེ་འདེགས་བྱེད་དེ་ལ་བརླབས་པ་མི་ཁྱབ་ཡོད་རེད། བརླབས་པའི་མ་བརླབས་ལ་དེ་ཁྱད་ཅན་དང་། བརླབས་ལ་སྡིག་པ་ཁྱད་པར་ཅན་མ་ཡིན་ཟེར། འདི་ཅི་ཙམ་འདི་སྡོམ་དེ་ལ་ཅིག་ཏོག་ཙམ་ཅིག་སྐྱོན་ཤོར་མེད་འགྲོ་བསམ་འདུག་གང་ལྟར་སྨན་ཞག་བདུན་པའི་གི་བརླབས་པའི་བརླབས་པ་ལ་སྡིག་པ་མ་གཏོགས་ཅིག་གི་བརླབས་པའི་མ་བརླབས་པ་ལ་སྡིག་པ་ཁྱོན་ནས་བཞག་རྒྱུ་མི་འདུག་སྟེ། ཚུལ་ཁྲིམས་ནང་ལ་དེ་ཁྱོན་ནས་བཞག་མི་འདུག་བྱས་ཙང་། སྨན་ཞག་བདུན་པ་ཡིན་ན་བྱིན་གྱིས་བརླབས་པའི་གི་ད་སྨན་ཡིན་པས་ཁྱབ་ཀྱི་ཡོད་རེད་བ། བྱས་ཙང་བརླབས་པའི་མ་བརླབས་པ་ལ་སྡིག་པ་བཤད་ན་ནི་སྨན་ཞག་བདུན་པ་གི་སྨན་ཞག་བདུན་པ་ལ་སྡིག་པ་མ་རེད་བ། སྨན་ཞག་བདུན་པ་ཡིན་ན་བྱིན་གྱིས་བརླབས་པས་ཁྱབ་ཀྱི་ཡོད་རེད་བ། འདི་ད་ཅི་གཏའ་མ་ནང་བཞིན་རིགས་འདྲ་སྦྱར་ནས་བཞག་བཞག་མི་འགྲོ་བསམ་སྟེ། གོས་དང་ལྷུང་བཟེད་གཉིས་ནང་བཞིན། གོས་དང་ལྷུང་བཟེད་གཉིས་འདི་ལ་ཁྱད་པར་ཅན་དང་ཁྱད་པར་ཅན་མ་ཡིན་པ་གཉིས་བཞག་རོགས་ལབ་སྟེ། འདི་ས་ད་ལ། འདི་དེ་ནི་བཞག་འདུག་བརླབས་པའི་མ་བརླབས་ལ་སྡིག་ཁྱད་ཅན་དང་སྟེ་ཕལ་ཆེར་ཞེས་མ་འགྲོ་ངོ་ཕྲན་འདྲི་མ་རེད། ད་འདེགས་བྱེད་དེ་ལ་བརླབས་པ་མི་ཁྱབ་པ་བྱས་རེད་བ། བརླབས་པའི་མ་བརླབས་ལ་སྡིག་པ་དེ་མེད་པའི་ཕྱིར། བརླབས་པའི་བརླབས་པ་ལ་སྡིག་ནི་མ་གཏོགས་ཞིག་བརླབས་པའི་མ་བརླབས་པ་ལ་སྡིག་པ་མེད་པའི་ཕྱིར། འདི་ཚུལ་ཁྲིམས་ནང་ལ་སྨན་ཞག་བདུན་པ་ལ་ཁྱད་པར་ཅན་མ་གཏོགས་ཁྱད་པར་ཅན་མ་ཡིན་གྱི་ཟེར་བཞག་མི་འདུག་གཞན་དག་གོས་དང་ལྷུང་བཟེད་གཉིས་ལ་ཁྱད་པར་ཅན་དང་ཁྱད་པར་ཅན་མ་ཡིན་པ་གཉིས་གཉིས་བཞག་བཞག་འདི་སྡོམ་ཁོ་རང་གི་རིགས་འགྲེ་ན་གང་ཡང་རིགས་འགྲེ་ནང་ལ་ག་མི་འདུག་སྟེ། འདི་སྨན་ཞག་བདུན་པའི་ཞག་ཤན་ཁྱད་པར་ཅན་གྱི་མཚན་ཉིད་ལ་གཉིས་ལས་ཟེར་འདུག་མཚན་ཉིད་ལ་གཉིས་ལས་ཟེར་འདི་ད་འདེགས་བྱེད་ཀྱི་མཚན་ཉིད་གཅིག་དང་འདེགས་བྱ་གི་མཚན་ཉིད་གཅིག་གཉིས། ཨ་རེ། སྨན་ཞག་བདུན་པ་དེ་ལ་ཁོ་འདེགས་བྱེད་གཅིག་དང་འདེགས་བྱ་གཅིག་གཉིས་ཡོང་རེད་བ། ཤན་གོས་ས་གཅིག་དང་གོས་གྱོན་གྱི་གཉིས་ཡོང་རེད་བ། འདིར་འདུག་ སྨེ་ཞག་བདུན་པའི་ཞག་ཤན་ཁྱད་པར་ཅན་གྱི་མཚན་ཉིད་ལ་གཉིས་ལས། སྡིག་བྱེད་ཀྱི་མཚན་ཉིད་ནི། ལྟུང་བ་སྐྱེད་བྱེད་ཀྱི་ཞག་ལོན་པའི་ཆོས་གཞན་ལ་འབྲེལ་བར་བྱེད་པ་པོ་གང་ཞིག་སྡིག་བྱ་སྨེ་ཞག་བདུན་པ་བྱིན་རླབས་དང་ལྡན་པ་ལ་སྡིག་པའོ། ཁྱད་པར་ཅན་ཟེར་མཁན་དེ། འདིའི་ནང་ལ་སེམས་དོན་ཆུང་བ་འདིའི་ནང་ལ་བསླབ་པའི་མ་བསླབ་ལ་སྡིག་པ་དེ་ཁྱད་པར་ཅན་ཡིན་ཟེར། འདི་ན་ཁྱད་པར་ཅན་དེ་འདི་བསླབ་པའི་བསླབ་པ་ལ་དེ་གསུངས་སོ། སྨེ་ཞག་བདུན་པ་བྱིན་རླབས་དང་ལྡན་པ་ལ་བྱིན་རླབས་དང་ལྡན་པ་ལ་སྡིག་པའོ་ཟེར་རོ། སྡིག་བྱེད་ཁོ་རང་བྱིན་རླབས་ཅན་ཡིན་པས་ཁྱབ་འགྲོ་བ། ད་སྡིག་བྱ་དེ་ནི་བསླབ་པ་དེ་ལ་སྡིག་པ་དེ་ལ་ནི་ཁྱད་པར་ཅན། ད་འདི་སྡོམ་ན་ག་རེ་ཟེར་འདུག་སྟེ། ཨོ་བསླབ་པའི་མ་བསླབ་པ་ལ་སྡིག་པ་དེ་ལ་ཁྱད་པར་ཅན་ཡིན་གསུངས་འདུག་དེ་དེ་མེད་ནོ་གི་མ་རེད། སྡོམ་འདི་ག་རེ་བྱས་པ་ན་མི་ཤེས། ཨོ་དེ། ད་སྡིག་བྱའི་མཚན་ཉིད་ནི་ཟེར། ད་སྡིག་བྱ་ཁྱད་པར་སྨེ་ཞག་བདུན་པའི་གི་ཤན་སྡིག་ས་ཞིག་དགོས་རེད་བ། དེའི་མཚན་ཉིད་ག་རེ་ཟེར་ན། སྡིག་བྱའི་མཚན་ཉིད་ནི་སྨེ་ཞག་བདུན་པ་བྱིན་རླབས་དང་ལྡན་པ་གང་ཞིག་ཟེར་ཏེ། སྡིག་བྱ་ལ་བྱིན་རླབས་ལྡན་པ་དགོས་ག་སྡིག་བྱ་ཡི་མཚན་ཉིད་ནི་སྨེ་ཞག་བདུན་པ་བྱིན་རླབས་དང་ལྡན་པ་གང་ཞིག་ལྟུང་བ་སྐྱེད་བྱེད་ཀྱི་ཞག་ལོན་པའི་ཆོས་འདྲེས་པར་བྱེད་པ། འདྲེས་པར་བྱ་བའོ་ཟེར་འདུག་ཅེས་ཟེར། སྡིག་བྱ་དེ་ལ་བྱིན་གྱིས་བརླབས་པ་ཞིག་དགོས་འདུག་གཉིས་ལ་གཉིས་ཀ་བྱིན་རླབས་དགོས་འདུག་གོས་དང་ལྷུང་བཟེད་གཉིས་པོ་དེ་ལ་སྡིག་བྱས་བྱིན་གྱིས་མ་བརླབས་པས་ཁྱབ། སྡིག་བྱ་དེ་ལ་བྱིན་གྱིས་བརླབས་པ་དང་མ་བརླབས་གཉིས་བྱས། སྨེ་ཞག་བདུན་པ་དེ་ལ་སྡིག་བྱ་དང་སྡིག་བྱེད་གཉིས་ཀ་བྱིན་གྱིས་བརླབས་པ་ཞིག་དགོས་འདུག་ཨོ་ད་དེ་ཁྱོད་འདི་སྡོམ་དང་ཁོ་གཉིས་རབ་གྲགས་དང་འདི་ཁྱད་པར་ཤེས་པ་ཞིག་རེད་འདུག་སྨེ་ཞག་བདུན་པ་བྱིན་རླབས་རྒྱག་གི་ཆོ་ག་ད་ཅག་ཞེ་དྲག་ཉུང་ཉུང་མ་མི་འདུག་འདི་སྨེ་ཞག་བདུན་པ་བྱིན་རླབས་རྒྱག་གི་ཆོ་ག་ཅིག་འདི་འདུག་བ། ད་འདི་སྡོམ་གསུམ་བསླབ་བྱའི་ནང་འདུག་བ། ད་བྱིན་རླབས་རྒྱག་ན་ད་ཁོ་དགོས་པ་ག་རེ་ཡོད་རེད་ཟེར་ན། ཞག་པོ་བདུན་ནང་ཚུད་ལ་འདི་གསོག་འཇོག་གི་ཉེས་པ་དེ་ཁེགས་རེད་ཟེར་འདུག་གཞན་ཡིན་ང་ཚོ་གཞན་དག་ཡིན་ན་ཟས་ཡིན་ན་ད་ཁོ་བྱིན་ལེན་བྱས་ནས་ཞག་པོ་གཅིག་བཞག་སོང་ན་གསོག་འཇོག་རེད་འགྲོ་གི་ཡོད་རེད་བ། སྨེ་ཞག་བདུན་པ་དེ་དེ་ནི་སྨེ་ཞག་བདུན་པའི་བྱིན་རླབས་བརྒྱབ་པ་ཡིན་ན་ཞག་བདུན་གྱི་རིང་ལ་ནི་གསོག་འཇོག་གི་ཉེས་པ་དེ་འབྱུང་བ་མ་རེད། གསོག་འཇོག་ཉེས་པ་ཁེགས་འགྲོ་གི་རེད། འདི་འདྲ་ཟེར་འདུག་དུས་ཨ། ཞག་བདུན་པའི་སྨན་ལ་ཟེར་རེད། ཞག་བདུན་སྨན་ལ་སྤྱོད་ལམ་སྔར་བཞིན་བྱས་ནས་ཟེར། ད་སྤྱོད་ལམ་ཕྱག་འཚལ་བ་དང་ཐལ་མོ་སྦྱར་ཙོག་ཙོག་བསྡད་ཡ་དེ་ཚོ་བྱས་སྔར་བཞིན་བྱས་ནས། གནས་བརྟན་དགོངས་སུ་གསོལ་ཟེར། བདག་དགེ་སློང་མིང་འདི་ཞེས་བགྱི་བའི་སྨེ་ཞག་བདུན་པ་རུང་བ་འདི་དག་བདག་དང་ཚངས་པ་མཚུངས་པར་སྤྱོད་པ་རྣམས་ཀྱིས་བགྱི་བར་ཞག་བདུན་པར་རུང་བར་བྱིན་གྱིས་བརླབ་བོ། ཨོ་དེ་ཚར་གསུམ་འདོན་གྱི་རེད་ཤག་སྨེ་ཞག་བདུན་པ་བྱིན་རླབས་རྒྱབ་སྟེ། ད་གནས་བརྟན་ཡོད་ན་གནས་བརྟན་འདིར་ཕྱག་འཚལ། ཕྱག་འཚལ་ནི་ཙོག་ཙོག་ཞིག་བསྡད་ཅིང་ཨོ་དེ་ཚར་གསུམ་འདོན་ནས་ནི་བྱིན་གྱིས་བརླབས་ཤེ་ན་ནི་ཞག་བདུན་རིང་ལ་ཁོ་རང་དེ་བྱས་མི་འདུག་ད་ཟ་ཡང་ཟ་ན་ཡང་ཡང་ཟ་ཡི་ལྟུང་བ་འདྲ་པོ་དང་། དེ་ནི་ག་ཚོད་ཡང་མ་ཟ་བྱིན་ལེན་མ་བྱས་ཟ་ཡི་ལྟུང་བ་འདྲ་པོ་དང་གསོག་འཇོག་གི་ལྟུང་བ་དང་ཨོ་དེ་ཚོ་ཁྱོན་འབྱུང་འོས་ས་མ་རེད་བ། ཞག་བདུན་པའི་སྨན་དེ། ད་དེ་ཡི་བྱིན་གྱིས་བརླབས་པའི་བསླབ་པ་ལ་བསྡད་ཡོང་དུས་ད་ག་འདྲ་བསྡད་ཡོང་འགྲོ་ཟེར་ན། ད་འདི་འདྲ་ཅིག་རེད་འགྲོ་གི་རེད་བ། དཔེར་ན་བྱིན་གྱིས་བརླབས་པའི་བསླབ་པ་བསྡད་ཡོང་དུས་ཁོ་ཉི་མ་གཅིག་ལས་སྔ་བ་ཞིག་དགོས་ཟེར་འདུག་བ། སྡིག་བྱེད་དང་སྡིག་བྱ་གཉིས་བར་དུ་ལ་ཉི་མ་གཅིག་ཕལ་ཆེར་བར་ཆོད་དགོས་ཟེར་བ། ཚེས་1་ཉིན་གོ་ལ་སྨེ་ཞག་བདུན་པ་གཅིག་བྱིན་གྱིས་བརླབས། ཚེས་2་ཉིན་གོ་ལ་ཡང་སྨེ་ཞག་བདུན་པ་རིགས་གཅིག་བྱིན་གྱིས་བརླབས། ད་བྱིན་གྱིས་བརླབས་ནས་ད་དེ་ནས་ཞག་ད་བདུན་པ་ཡོལ་ནས་བརྒྱད་པའི་སྐྱ་རེངས་ཤར་འོང་དུས་མ་རེད། བརྒྱད་པའི་སྐྱ་རེངས་ཤར་འོང་དུས། སྔ་མ་དེ་ཡང་མིན་ན་གཞན་ལ་བྱིན་པ་འདྲ་པོ་དང་ཡང་མིན་ན་ཡང་བསྐྱར་བྱིན་རླབས་རྒྱབ་སྐྱོར་བྱེད་དགོས་རེད་བ། ཨོ་དེ་བྱིན་རླབས་རྒྱབ་སྐྱོར་མ་བྱས་ན་ད་སྔ་མའི་སྟོབས་ཀྱིས་ཕྱི་མ་དེ་ལ་དེ་ཤན་དེ་ནི། རིགས་མཐུན་པ་དགོས་རེད་བ། ཞག་བདུན་པ། མང་ཡིན་ན་མང་གྲངས་རྩིས་ན་གྲངས་རྩིས་ཁོ་རིགས་མཐུན་པ་ཞིག་དགོས་ཀྱི་འདུག་བྱས་ཙང་རིགས་མཐུན་པ་དེ་སྔ་མ་བྱིན་གྱིས་བརླབས་བཞག་པ་དེ་གིས་ཁོ་རང་ད་ཞག་པོ་འདས་འགྲོ་གི་ཡོད་རེད་བ། བརྒྱད་པའི་སྐྱ་རེངས་ཤར་དུས་ཞག་པོ་འདས་འགྲོ་གི་ཡོད་རེད་བ། ཚེས་པ་2་བྱིན་གྱིས་བརླབས་དེ་ད་ལྟ་འདས་ཡོད་མ་རེད་བ། ཡོད་མ་རེད་དེ་སྔ་མ་བྱིན་གྱིས་བརླབས་བཞག་པའི་སྨེ་ཞག་བདུན་པ་དེའི་སྟོབས་ཀྱིས་གཅིག་པུ་འདས་ཤིང་ཞག་ལོངས་པ་བྱས་ནས་ནི་དེ་བྱིན་གྱིས་བརླབས་པའི་བསླབ་པ་ལ་སྡིག་པ་རེད། ཨོ་ད་སྨེ་ཞག་བདུན་པའི་ཞག་ཤན་ཟེར་བ་དེ་འདྲ་བཞག་གོ། ད་ག་ད་ཞག་ཤན་དེ་ལ་གསུམ་བཞག་གོ་ད། གོས་ཀྱི་ཞག་ཤན། ལྷུང་བཟེད་ཞག་ཤན། སྨེ་ཞག་བདུན་པའི་ཞག་ཤན། ཨོ་ད་འདི་སྡོམ་དང་འདི་གཅིག་གྲགས་ཅིག་འགྲིག་མི་འདུག་ག་རེ་ཡིན་མི་ཤེས། ནོ་ད་དེ་བྱས། རླབས་ལ་ལྟོས་པ་ཁྱད་ཅན་དང་། རླབས་ལ་ལྟོས་པ་ཁྱད་པར་ཅན་མ་ཡིན་ཟེར་ཏེ་ད་ལྟ་དེ། དེ་སྐབས་ཀྱི་ད་ལྟ་རང་རེད་འདུག་སྨད་ཆ་དེ་སྡོམ་ནང་བྱས་ན་བསླབས་པས་བསླབས་པ་ལ་ལྟོས་པ་དེ་ཁྱད་པར་ཅན་མ་ཡིན་ཟེར་བཞིན་འདུག་བསླབས་པས་མ་བསླབས་པ་ལ་ལྟོས་པ་དེ་ཁྱད་པར་ཅན་ཡིན། བསླབས་པས་བསླབས་པ་ལ་ལྟོས་པ་དེ་ཁྱད་པར་ཅན་མ་ཡིན་ཤག་འདུག་དོན་སྤྱིའི་ནང་ལ་བྱས་ན་བསླབས་པས་བསླབས་པ་ལ་ལྟོས་པ་ཞིག་དགོས་ས་འདུག་ཚོ་ཁྲིད་ནང་། སྡིག་བྱ་དེ་ལ་ཡང་བསླབས་པ་ཞིག་དགོས་ས་སོང་། འོ་དེ་རླབས་ལ་ལྟོས་པ་ཁྱད་པར་ཅན་མ་ཡིན། ད་ཚོར་འཁྲིས་བཞག་ཞེན་ཚེ་འདས་སྐད་ཅིག་ལ་སྡིག་ཅིང་སྐད་ཅིག་གཉིས་པ་ཤན་གདུང་སྐྱེ། ད་ན་ཤན་སྡིག་པ་དང་ཤན་གདུང་སྐྱེ་བ་གཉིས་པོ་དེ་དུས་མཉམ་རེད་པས་ཟེར་ན་དེ་མ་རེད་གསུངས་པ་དེ་ཚོར་འཁྲིས། ད་དེ་གོས་དང་ལྷུང་བཟེད་དང་སྨན་ག་རེ་ཡིན་ན་ཡང་ཤན་སྡིག་པའི་དུས་དང་ཤན་གདུང་སྐྱེ་བ་གཉིས་པོ་དེ་དུས་མཉམ་མ་རེད། ད་ཤན་དེ་ག་དུས་སྡིག་རེད་ཟེར་ན་ཚེ་འདས་སྐད་ཅིག་ལ་སྡིག་རེད་ཟེར། ཚེ་འདས། ཚེ་འདས་ཀྱི། ད་ཤན་གདུང་དེ་ག་དུས་སྐྱེ་ཟེར་ན་ཚེ་འདས་འདས་ནས་སང་ཉིན་གྱི་སྐྱ་རེངས་ཤར་འོང་དུས་དེ་སྐྱེ་འོང་བ་རེད། ཤན་གདུང་། ཤན་གདུང་གི་གདུང་བ་དེ། ཤན་དེ་སྔོན་ལ་སྡིག་ཟེར་གོ་ད། ཤན་དེ་སྔོན་ལ་ཚེ་འདས་ལ་སྡིག་ད་ཞག་བརྒྱད་པའི་ཞག་བདུན་པའི་གི་སྐྱ་རེངས་མ་ཤར་བདུན་པའི་གི་ཚེ་འདས་ལ་ཤན་དེ་སྡིག་རེད་བ། སྨན་ཞག་བདུན་པ་ཡིན་ན་ཞག་བདུན་པའི་ཚེ་འདས་ལ་ཤན་སྡིག་བརྒྱད་པའི་སྐྱ་རེངས་ཤར་བ་དེ་ཤན་གདུང་སྐྱེ་ཟེར་གོ་བ། ཚོར་འཁྲིས་བཞག་ཞེན་ཚེ་འདས་སྐད་ཅིག་ལ་སྡིག་ཅིང་སྐད་ཅིག་གཉིས་པ་ཤན་གདུང་སྐྱེ། རིང་འགྲོའི་བཞག་ཞེན་སྡིག་བྱ་ནམ་འགྲུབ་དང་། རིང་འགྲོའི་ཟེར་ན་ཤན་དེ་ཁོ་རང་ཤན་སྡིག་བྱ་དེ་ག་དུས་གྲུབ་པ་ཡིན་ན་དེ་དུས་ཤན་དེ་དེ་དུས་ནས་ཤན་སྡིག་ཚར་རེད། ཤན་གདུང་སྐྱེ་ཡ་དེ་ད་གཅིག་པ་རེད་ཡོད་རེད། དེ་གཉིས་ཁྱད་པར་བཞག་ན་འདུག་ཚེས་པ་1་ལ་གོས་གཉིས་ནི་གཉིས་པ་ལ་གོས་གཉིས་ཡོད་ན་གཉིས་པ་ཁོ་རང་སྡིག་བྱ་དེ་ག་དུས་གྲུབ་སོང་དེ་དུས་ནས་ཤན་སྡིག་ཚར། ད་ད་ལྟ་ཞག་དང་ལོང་ཡོད་མ་རེད་དེ་ཡིན་ན་ཁོ་ཞག་ལོངས་པ་བྱེད་ཡག་གི་མགོ་འདྲ་དེ་དུས་བརྩམས་ཚར་བ། ཨ་རེ་དེ་ཤན་དེ་དུས་སྡིག་པ་རེད། ཤན་གདུང་ག་དུས་སྐྱེ་བ་རེད་ཟེར་ན་ད་ཚོར་འཁྲིས་དེ་གཅིག་པ། རང་རང་གི་ཞག་གྲངས་འདས་པའི་སྐྱ་རེངས་ཤར་འོང་དུས་ནི་ཤན་གདུང་སྐྱེ་སྲིད་པ་རེད། ཤན་དེ་ག་དུས་སྡིག་པ་རེད་ཟེར་ན་ཤན་དེ་ཚེས་པ་2་ཉིན་མོ་སྡིག་དགོས་ཟེར་ག་ན། གོས་གཉིས་ག་དུས་གོས་ཚེས་པ་2་3་ག་དུས་གཉིས་ཡོད་ན་ག་ད་ཁོ་རང་ག་དུས་གཉིས་ཡོད་ན་དེ་དུས་ཤན་དེ་སྡིག་ཟེར་ག་ན། ཤན་གདུང་དེ་ཇི་ལྟར་སྐྱ་རེངས་ཤར་འོང་དུས་11་པའི་སྐྱ་རེངས་ཤར་དུས་ཤན་གདུང་སྐྱེ་ཟེར་ག་ན། རིང་འགྲོ་དང་ད་ཚོར་འཁྲིས་གཉིས་དེ་གཉིས་མ་མཐུན་པ་ཅིག་རེད་དོ། རིང་འགྲོའི་བཞག་ཞེན་སྡིག་བྱ་ནམ་འགྲུབ་དང་། སྨན་ཤན་ཕྱི་ཉིན་གྲུབ་མ་ཐག་འདྲ་ཞེས་དེ་དེ་གཅིག་པ་རེད་དོ། སྨན་ཤན་དེ་ཕྱི་ཉིན། ཁོ་སྡིག་བྱ་དེ་རྙེད་མ་ཐག་པ་གྲུབ་མ་ཐག་པ་དེ་ནི། སྤང་ཤན་སྤང་ཤན་འོ་སྤང་ཤན། སྤང་ཤན་ཕྱི་ཉིན་གྲུབ་མ་ཐག་འདྲ་ཕྱིར་འདྲ་ཟེར་དུས་ད་དེར་ཤན་གོས་ཟེར་བ་རེད། ཤན་འདྲ། མ་བསླབས་བསླབས་ལ་སྡིག་པ་ལྟུང་བྱེད་ཚེ་སྡིག་བྱས་གོས་སོང་ཟེར་ལ། མ་བསླབས་པས་བསླབས་པ་ལ་སྡིག་པའི་ཤན་གདུང་སྐྱེ་བ་དེའི་ཚེ་ཤན་གདུང་སྐྱེ་བ་དེའི་ཚེ་སྡིག་བྱས་དེ་དེ་དུས་གོས། དེའི་བར་དུ་སྔ་མ་གི་ཤན་སྡིག་གི་སྡིག་བྱས་ཀྱི་གོས་དེ་མེས་ཚིག་ཟ་བ་ལ་སོགས་པ་བསླབས་པ་ལ་སོགས་པ་དེ་བྱས་སོང་ན་མི་གི་དངོས་གཞི་སྐྱེ་གི་མེད་ཡིན་པ་རེད། ཨ་རེ། 11་པའི་སྐྱ་རེངས་ཤར་འོང་དུས་སྔ་མ་གི་ཤན་སྡིག་མཁན་གྱི་སྔར་རྙེད་པའི་གོས་དེ་དེ་དུས་མེད་པ་ར་བ་ཡིན་ན་ཤན་སྡིག་གི་མེད་ཡིན་པ་རེད་བ། ཤན་གདུང་སྐྱེ་གི་མེད་ཡིན་པ་རེད་བ། ཤན་གདུང་སྐྱེ་བ་དེའི་ཚེ་སྔ་མ་གི་སྡིག་བྱས་དེ་གོས་ས། སྤྱིར་བཏང་གོས་ཟེར་གི་མ་རེད། དེའི་ཚེ་ན་གོས་ཟེར་གི་རེད་བ། སྤྱིར་བཏང་གོས་པས་མ་ཚད་ད་ལྟ་དེའི་ཚེ་ལ་གོས་ཟེར་གི་རེད་བ། ཨ་རེ། མ་བསླབས་བསླབས་ལ་སྡིག་པ་ལྟུང་བྱེད་ཚེ་སྡིག་བྱས་གོས་སོང་། སྤྱིར་ན་ཆང་སྤང་སྐབས། ད། ཚེས་གཅིག་གོས་གཉིས། ཚེས་ལྔའང་དེ་མཚུངས་ཉིད། དྲུག་ལ་སྔ་མ་བསླབས་ཀྱང་ཕྱི་མ་ནི་མ་བསླབས་བཞག་ན་11་སྐྱ་རེངས་ཚེ་ཟླ་འདི་དང་འདི་དེར་བ། མ་བསླབས་པས་བསླབས་པ་ལ་སྡིག་པ་ལྟར། ཚེས་གཅིག་ལ་གོས་གཉིས། སྔ་མ་ལ་གཅིག་གཉིས། དེ་ནས་ལོ། དྲུག་ལ་སྔ་མ་བསླབས་ཀྱང་། སྔ་མ་དེ་བྱིན་གྱིས་བརླབས་ཀྱང་། ཕྱི་མ་ནི་མ་བསླབས་བཞག་ན་11་སྐྱ་རེངས་ཚེ་ཞག་བཞིའི་ཤན་དང་དྲུག་གི་རང་སྟོབས་སྡོམ། ལྟུང་བྱེད་རིང་འགྲོའི་རྣམ་བཅད་གྲངས་ནི་དྲུག། ད་ཕྱི་མ་དེ་ལ་ཡང་ཞག་བཞི་གི་ཤན་དང་ཞག་དྲུག་དེ་རང་སྟོབས་ཀྱི་ད་ཁོ་རང་རང་ཞག་དྲུག་ལོངས་པ་རེད་བ། དེ་བསྡོམས་ནས་ནི་ལྟུང་བྱེད་སྐྱེ་ས་ནི། ཞག་པོ་དྲུག་རེད་དེ། ཚེས་གཅིག་ལ་གོས་གཉིས་གཅིག་ལ་བཞག་ན། ཟེར་མ་ཐག་ཚེས་གཅིག་ལ་གོས་གཉིས་ཟེར། དེ་བྱིན་གྱིས་མ་རློབས་ཤིག་ད་ལྔ་གི་ཉིན་གུང་གཅིག་གཉིས་ཟེར། ད་གཉིས་ཡོང་དུས་ད་ལྔ་གི་ཉིན་གུང་དེ་ལ་དང་པོ་ཚེས་གཅིག་ལ་གཉིས་ཡ་དེ་བྱིན་གྱིས་བརླབས་ཟེར། ལྔ་གི་ཉིན་གུང་བྱིན་གྱིས་མ་བརླབས་པ་དེ་བཞག་ནས་ཨ་ནི་13་པའི་11་སྐྱ་རེངས་ཤར་འོང་དུས། ད་སྔ་མའི་གི་ནི་ཞག་བཞི་གི་ཤན་དང་ཁོ་རང་གི་རང་སྟོབས་ཀྱི་ནི་ཞག་དྲུག་རེ་འགྲོ་གི་ཨ་རེད། འོ་དེ་བསྡོམས་ནས་ནི། དེ་ཁོ་གཉིས་ཡང་བསྡོམས་དེ་ནི་ཞག་པོ་11་འདས་ཡོང་འགྲོ་ཨ་རེད། འོ་དེའི་ཚེ་ནི་ལྟུང་བ་སྐྱེས་ཟིན་འགྲོ། འོ་དེ་རིམ་འགྲིག་གི་དུས་སུ་ད་ཚོ་འགྲིག་དེ་ཁས་ལེན་མེད་འགྲོ། རིམ་འགྲིག་ཟིན་ལྟུང་བ་སྐྱེ་གི་རེད། དེ་སྐྱེས་པ་དེ་ད་ལུང་རྣམ་འབྱེད་ཀྱི་ཤེས་བྱེད་དྲངས་ནས་གྲུབ་ཡོད་ཟེར་བ། རྣམ་འབྱེད་དྲངས་ནས་གྲུབ། སྔ་ཉིད་བསླབས་པས་རང་འདྲའི་ཤན་སྙོམས་ཕྱིར་གཞན་ལ་མི་འགྲེ་ཟེར། སྔ་ཉིད་བསླབས་པས་ཟེར་ཏེ་སྔར་ཉིད་ཀྱིས་ད་བྱིན་གྱིས་བརླབས་པའི་གི་རང་འདྲའི་ཤན། རང་འདྲའི་ཤན་སྙོམས་ཕྱིར་གཞན་ལ་མི་འགྲེ་ཟེར་ཏེ། ད་དེ་ཁོའི་དེ་ཡིན་པ་རེད་བ། ཁོའི་སྔ་མ་གཉིས་པ་དེ་རང་ཉིད་ཀྱིས་བྱིན་གྱིས་བརླབས་པ་ཡིན་ཙང་ཨ་ནི་ཁོ་ཤན་ཉམས་ཚར་ཟེར། ད་ཤན་གཞན་ལ་ཤན་གོ་གི་མ་རེད། བྱིན་གྱིས་བརླབས་ཚར་དུས། དེ་ཅི་ཟེར་སོང་། ཁོས་ད་ལྷུང་བཟེད་དེ་ཚོ་མ་བསླབས་པའི་བསླབས་པར་ད་དེ་འདྲ་དེ་མ་གཏོགས་ཅིག་གིས་བསླབས་པའི་གི་སྡིག་པ་མེད་ཟེར་སོང་། བྱས་ཙང་ཁོས་བྱིན་གྱིས་བརླབས་དུས་ཁོའི་ཤན་ཉམས་འགྲོ་དགོས་པ་ད། གཞན་ལ་མི་འགྲེ། འདྲེས་ཟིན་མི་ཉམས་ཏེ་ཟེར་ཏེ། སྔོན་མ་ཅིག་ཁོས་ཁོ་རང་བྱིན་གྱིས་མ་བརླབས་གོང་ནས་ཞག་བཞི་གི་ཤན་སྡིག་ཚར་བ། དེ་སྡིག་ཚར་ནས་དེ་ནས་ད་ཁོ་རང་བྱིན་གྱིས་བརླབས་འོང་དུས་སྔ་མ་གི་བྱིན་གྱིས་མ་བརླབས་ནས་གི་ཤན་སྡིག་ཚར་བ་དེ་ཤན་དེ་ཉམས་གི་མ་རེད། ཨ་རེ། ད་གོ། སྔ་ཉིད་བསླབས་པས་རང་འདྲའི་ཤན་ཉམས་ཕྱིར་ཟེར་དེ་ག་ཟེར། ད་ཅི་གཏའ་མ་བཤད་ཡ་དེར་ཟེར་གྱི་ཡོད་ད། ཚེས་པ་1་ཉིན་གོ་གོས་གཅིག་རྙེད། ཚེས་པ་5་ཉིན་གོ་ལ་གོས་གཅིག་རྙེད། དེའི་ཉིན་གོ་ད་སྔ་མ་བྱིན་གྱིས་བརླབས། ཕྱི་མ་བྱིན་གྱིས་མ་བརླབས་ན་11་སྐྱ་རེངས་ཚེ་ལ་ག་རེ་ཤར་ཟེར། སྔ་མ་གི་ཞག་བཞི་གི་ཤན་སྟོབས་དང་ཕྱི་མའི་ཞག་དྲུག་གི་རང་སྟོབས་བསྡོམས་ནས་ནི་ལྟུང་བ་སྐྱེ་གི་རེད་ཟེར་སོང་། ད་དེ་སྐྱེ་བ་ཡིན་ཙང་ད་དེ་འདྲ་གི། ད་དེ་འདི་སྔ་ཉིད་བྱིན་གྱིས་བརླབས་བཞག་པ་ཅིག་ཨ་རེད། ཨོ་དེ་གི་ནི། ད་ཤན་དེ་བྱེད་ཀྱི་རེད་ཟེར་ན་ཤན་སྡིག་གི་རེད་ཟེར་ན། སྡིག་མ་རེད་ཟེར་བ། ད་ཁོ་རང་སྔ་མ་བྱིན་གྱིས་མ་བརླབས་ནས་གི་ཞག་བཞི་དེའི་སྟོབས་ཀྱིས་ཤན་སྡིག་པ་རེད་མ་གཏོགས་ཁོ་རང་བྱིན་གྱིས་བརླབས་ཚར་ནས། ཤན་སྡིག་གི་རེད་ཟེར་ན་སྡིག་མ་རེད་ཟེར། དེ་ཤན་དེ་ཉམས་ཚར་རེད་ཟེར། ཨ་ན་སྔོན་མ་ཁོ་རང་བྱིན་གྱིས་མ་བརླབས་ནས་གི་ཞག་བཞི་ཤན་སྡིག་ཚར་བ། དེ་སྡིག་ཡ་དེ་ཤན་དེ་ཉམས་གི་རེད་ཟེར་ན་དེ་ཉམས་གི་མ་རེད། ཤན་དེ་ག་རེད་དེ་ག་རེད་ཟེར། གཞན་ལ་འདྲེས་ཟིན་མི་ཉམས་ཏེ་ཟེར། དཔེར་ན་ཕྱི་ཉིད་བསླབས་པས་རང་འདྲའི་ཤན་ཉམས་ཀྱང་། གཞན་བྱུང་ཤན་མི་ཉམས་པ་བཞིན་ཟེར། དཔེར་ན་ཕྱི་ཉིད་བསླབས་པས། ཕྱི་ཉིད་བསླབས་པས་རང་འདྲའི་ཤན་ཉམས་ཀྱང་། དེ་ཤན་ཉམས་འགྲོ་གི་ཡོད་རེད། དཔེར་ན་སྔ་ཉིད་ཅིག་དང་ཕྱི་ཉིད་ཅིག་ཡོད་ན། ཕྱི་ཉིད་དེ་བྱིན་གྱིས་བརླབས་འོང་དུས་སྔར་ཁོའི་ཤན་སྡིག་ཚར་ཤན་དེ་ཉམས་ཚར་ཟེར་རོ། ད་ཤན་ལྟུང་ཕོག་ཡ་མེད་རོ། དེ་ལ་ཤན་ལྟུང་ཕོག་ཡ་མེད་རོ། ཨོ་ཉམས་ཚར་བ། དེ་རེད། དཔེར་ན་ཕྱི་ཉིད་བསླབས་པས་རང་འདྲའི་ཤན་ཉམས་ཀྱང་། ཉམས་ཀྱང་། ཤན་བྱུང་། ཁ་ས། ཉམས་ཀྱང་གཞན་བྱུང་ཤན་མི་ཉམས་པ་བཞིན། ད་ཤན་མི་ཉམས་པ་བཞིན་ཟེར་སྔ་མ་སྡིག་ཚར་བའི་ཤན་དེ་ཉམས་གི་མ་རེད་ཟེར་ཡིན་པ་རེད། ཤན་དེ་ཉམས་གི་མ་རེད་ཟེར། འོ་དེ་བྱས་ད། ད་རིགས་ལྡོག་མི་ལྡོག་ཤན་ལ་མུ་བཞི་སྟེ་ཟེར་རེད། རིགས་ལྡོག་ལ་ཤན་མི་ལྡོག་པ། ཤན་ལྡོག་ལ་རིགས་མི་ལྡོག་པ། རིགས་དང་ཤན་གཉིས་ཀ་ལྡོག་པ། གཉིས་ཀ་མ་ལྡོག་པ་ཟེར་མུ་བཞི་བཞག་རེད། རོ། རིགས་ལྡོག་མི་ལྡོག་ཤན་ལ་མུ་བཞི་སྟེ། ཚེས་གཅིག་ཟླ་འཇོག་རེ་གཉིས་བཅུའི་བར་ལ། ཆོས་གོས་རྫོགས་ཉིན་ཁ་སྐོང་རེ་བྲལ་ཚེ། སྔ་མའི་རིགས་ལྡོག་11་སྐྱ་རེངས་དུ། སྔ་མ་རང་ལྡོག་ཕྱི་མ་ཤན་ལྟུང་འབྱུང་། དེ་ག་རེ་ཡིན་གྱི་དེ་རེད་ཟེར་ད། ཚེས་པ་1་ལ་ཟེར་རེད། ཟླ་འཇོག་གི་རེད་བ། ཚེས་པ་1་ལ་ཟླ་འཇོག་གི་གོས་གཅིག་རྙེད་རེད་བ། རྙེད། བཅུའི་བར་ལ་ཆོས་གོས་རྫོགས་ཉིན་ཟེར་ད་ཁོ་ཁ་སྐོང་ཆ་ཚང་རག་པ་བྱས་རེད་བ། ཁ་སྐོང་ཆ་ཚང་རག་སོང་བྱས། ད་ཁ་སྐོང་རེ་བ་བྲལ་ནས་རེད་བ། ད་དེར་སྣོན་པ་ཞིག་དགོས་ཀྱི་འདུག་བསམ་བློ་མེད་སོང་ན། རིགས་ལྡོག་འགྲོ་རེད། ཟླ་འཇོག་གོས་ཀྱི་རིགས་ལྡོག་འགྲོ་རེད་བ། འོ་ལྡོག་འགྲོ་རེད་བ། ཆོས་གོས་རྫོགས་ཉིན་ཁ་སྐོང་རེ་བྲལ་ཚེ། སྔ་མའི་རིགས་ལྡོག་ཟླ་འཇོག་གི་རིགས་ལྡོག་འགྲོ་རེད་བ། ཟླ་འཇོག་རིགས་ལྡོག་ན་ག་ཚོད་ཟླ་འཇོག་རིགས་ལ་ཡང་ཁ་སྐོང་རེ་བ་ཅིག་དགོས་རེད་བ། ད་ཁོ་ཁ་སྐོང་རེ་བ་བྲལ་ཚར་སོང་བ། 11་སྐྱ་རེངས་དུ། སྔ་མ་རང་ལྡོག་ཕྱི་མ་ཤན་ལྟུང་འབྱུང་ཟེར་ཏེ། ཤན་ལྡོག་ཡོད་རེད་ཟེར་ན། ཤན་ལྡོག་མེད་ཟེར་སོང་། ཨ་རེད། སྔ་མ་རང་ཐུབ་ཕྱི་མ་གཞན་ཐུབ། ད་ཡ་དེ་གཞན་མ་ཐུབ་དེ་ཁོ་ས་གཞན་ཐུབ་ཀྱི་ལྟུང་བ་སྐྱེ་གི་རེད་ཟེར། ལྟུང་ག་རེ་སྐྱེ། ད་རིགས་ཚོ་ཟེར་ཏེ་ཕྱི་མ་དེ་ལ་བརྟེན་ཏེ་ཞག་བཅུ་འཆང་བ་གི་གཞན་ཐུབ་ཀྱི་ལྟུང་བ་དང་སྔ་མ་དེ་ལ་བརྟེན་པའི་རང་ཐུབ་ཀྱི་ལྟུང་བ་སྐྱེ་འགྲོ།